释迦牟尼佛，南无本师释迦牟尼佛，南无本师释迦牟尼佛。 Arya Bhagawati Prajnaparamita Hridaya Sutra. Sutra Hati Penyempurnaan Kebijaksanaan. Penuh hormat saya sembah Sang Triratna. Demikian telah saya dengar. Suatu saat Sang Buddha sedang Thank you. སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ད་ཨེ་ཤི་ཡ་གི་ད་ཆོས་ཚོགས་ཁག་དེ་འདྲ་གི་ག་ད་ཁ་ཤུར་ཆོས་གྲོགས་ཚོས་ཨ་ནི་ད་ཆོས་འབྲེལ་བྱུང་ན་ཟེར་ནས་རེ་འདུན་གནང་བ་ནང་བཞིན་ད་དེ་རིང་ཉི་མ་གཉིས་པ་དེ་ཡིན། ད་གང་ལྟར་ད་དེ་ཁྱེད་རང་ཚོ་ད་རྒྱ་རིགས་ཆོས་གྲོགས་ཚོས་ད་མགོ་དེ་སྨོན་ལམ་གསུང་ཡ་དེ་འོ་ད་ཆོས་ཟེར་ཡ་དེ་ལྷག་པར་ད་ཤེར་ཕྱིན་གྱི་གཞུང་རེད། ད་འོ་འདི་གི་དགོས་པ་ག་རེ། དེ་ད་ག་ཅིག་ང་རང་ཚོ་འདོན་པ་འདོན་བསྡད་པའི་བཟོ་འདྲ་གཅིག་པོ་ཅིག་རེད་པས་ཟེར་ན་མ་རེད་པ། དུག་གསུམ་ཉོན་མོངས་སེལ་ཡག་དུག་གསུམ་ཉོན་མོངས་སེལ་ཡག་དེ་ཨེ་ནི་མི་ཤེས་པའི་རྨོངས་པ་ཆགས་བསྡད་དུས་ཙ་ནས་དེ་སེལ་ཡག་དེ་སྨོན་ལམ་བརྒྱབ་ནས་ཕན་ཡག་ཡོད་མ་རེད། ཤེས་པའི་སྣང་བ་ཤེས་རབ་ཀྱི་སྣང་བ་འབར་བའི་ཐོག་ནས་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་འཕེལ་བའི་ཐོག་ནས་ཨེ་ནི་ག་ད་མི་ཤེས་པའི་རྨོངས་པ་དེ་སེལ་གྱི་ཡོད་རེད། དུག་གསུམ་ཉོན་མོངས་སེལ་ཡག་དེ་ཤེས་རབ་ཀྱི་སྣང་བ་འབར་བའི་ཐོག་ནས། འོ་ད་དེ་ཨེ་ནི་ཕྱི་ནང་གི་བར་ཆད་ཀྱི་འགལ་རྐྱེན་མ་ཡོང་བ་དང་། ཨེ་ནི་དེའི་གཞུག་གུ་དེ་ཨེ་ནི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ནས་དེ་འདྲའི་གི་ཨེ་ནི་སྟོང་ཉིད་སྒོམ་ཡག་དེ་རང་དོན་ཡིད་བྱེད་ཀྱི་རང་ཉིད་ཨེ་ནི་པའི་ཞི་བདེའི་གོ་འཕང་ཞི་བདེ་ཐོབ་ན་བསམ་པ་ཅིག་དང་། ཨེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ན་བསམ་པ་ཙམ་མ་ཡིན་པ། དེ་དང་ཨེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་འདོད་ཀྱི་ཐོག་ནས་ཨེ་ནི་ཤེར་ཕྱིན་ཤེས་རབ་ཀྱི་སྣང་བ་པའི་གོང་ནས་གོང་དུ་སྤེལ་ཡག་ཅིག་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་འོ་ད་དེའི་སྨོན་ལམ་འདི་བདུད་ཆེན་པོ་ཞེ་པོ་རེད་ཤག་ང་ཚོ་ཆོས་གྲོགས་ཚོས་སྨོན་ལམ་འདི་གསུངས་པའི་ཁ་ཐུག་ལ་ང་ཡི་སེམས་ལ་ཡ་ཅིག་འགུལ་སྐྱོད་ཐེབས་མཁན་ཞིག་འདུག་ཞེ་པོ་ཞིག་འདུག་ས་ད་དེ་རིང་དེ་འདི་ཆོས་འབྲེལ་བྱེད་ཡ་དེ་འཇུག་པ་རང་འགྲེལ་ད་ཆོས་འབྲེལ་བྱེད་ཡ་རེད། ད་འདི་ཞུས་པ་ནང་བཞིན་བྱས་ནས་ད་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ག་ཟེར་དགོས་རེད། དཔེ་སྙིང་པོ་དེ་ཕལ་ཆེར་ཤེས་རབ་སྙིང་པོ་དེ་ཕལ་ཆེར་གཙོ་བོ་ཆགས་བསྡད་ཡོད་རེད། ད་གང་ལྟར་འདི་ད་གིན་ཟེར་ཡག་གི་དུག་གསུམ་ཉོན་མོངས་སེལ་ཡག་གི་ཤེས་རབ་ཀྱི་སྣང་བ་དེ་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཤེས་པའི་ད་བློ་དེ་སྒང་ལ་བསམ་བློ་བཏང་དགོས་རེད། ད་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་སྟོང་པ་ཉིད་ཟེར་ཡག་དེ་བདག་མེད་པ་ཟེར་ཡག་ང་རང་ཚོ་ཅིག་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་བདག་མེད་པ་ཟེར་ཡག་གི་ཨ་ནི་ལྟ་གྲུབ་ཅིག་ཚང་མ་ལོག་གསུང་གི་ཡོད་རེད། ད་དེ་བདག་མེད་པའི་མེད་རྒྱུའི་བདག་དེ་ག་འདྲ་ཅིག་རེད། འོ་ད་དེའི་ཐོག་ནས་ཨ་ནི་བདག་མེད་ཟེར་ཡག་དེ་གོ་བ་ཕྲ་རགས་མང་པོ་ཞིག་ལེན་ཡག་ཅིག་ད་མདོ་སྡེ་པས་གསུང་གི་ཡོད་རེད། བྱེ་བྲག་སྨྲ་བས་བདག་མེད་པ་ཟེར་དུ་གསུང་གི་ཡོད་རེད། བདེན་བཞིའི་རྣམ་གཞག་གསུང་མཁན་ཚང་མ་ལོག་གི་བདག་མེད་པ་ཟེར་ཡག་གི་ལྟ་གྲུབ་འདི་ཚང་མས་གསུང་གི་ཡོད་རེད། ཨ་ནི་ལྷག་པར་དུ་ཡ་ཨ་ནི་ དེ་ག་སོགས་ད་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་སྐབས་རེ་ང་ཚོ་མ་ཧཱ་ཡ་ན་ཟེར་གྱི་འདུག་ག་ཧི་ན་ཡ་ན་མ་ཧཱ་ཡ་ན། ཡིན་ནའི་ང་ཚིག་འདི་ང་དེ་འདི་ག་སོགས་བདེ་པོ་མི་འདུག་གཅིག་མཆོག་དམན་རུ་ཞིབ་བརྩི་གི་ཡོད་པའི་བཟོ་འདྲ་ཞིག་དེ་ལས་ཁོ་ལེགས་སྦྱར་གྱི་ཆོས་བརྒྱུད་པཱ་ལི་གི་ཆོས་བརྒྱུད་ཟེར་ལབ་བཞག་ན་དེ་ཡག་ཤོས་འདུག་ས་ད་འདི་དེ་པཱ་ལི་གི་ཆོས་བརྒྱུད་ནང་ལ་ཡིན་ནའི་རེད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡིན་ནའི་རེད། སྡུག་བསྔལ་ཟེར་ཡ་དེ་ཨེ་ནི་སེམས་མ་དུལ་བའི་དབང་གིས་ཨེ་ནི་ལས་ངན་བསགས། དེའི་ཐོག་ནས་སྡུག་བསྔལ་ཡོང་གི་ཡོད་རེད། ས་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་ཡོང་བ་མ་ཡིན་པ། སྡུག་བསྔལ་དང་བདེ་བ་གཉིས་ཆར་ལོ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་གིས། ད་སྡུག་བསྔལ་གྱི་རྒྱུ་རྩ་བ་ཡང་གཏུགས་ཡོང་དུས་ཙ་ནས་ང་རང་ཚོ་ད་པཱ་ལི་གི་གཞུང་དང་ཅིག་ལེགས་སྦྱར་གཞུང་ཚང་མའི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12་ཟེར་ནས་གསུང་གི་འདུག་ག་མ་རིག་པ་འདུ་བྱེད་རྣམ་ཤེས་ཞེས་སོགས་གསུངས་ནས། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་རྟེན་འབྲེལ་ཡན་ལག་12་ཀྱི་དང་པོ་དེ་མ་རིག་པ་ཟེར་ཞིག་གསུང་གི་འདུག་ག་ད་དེ་གང་ལྟར་ང་རང་ཚོ་སངས་རྒྱས་པའི་གཞུང་གི་འགྲོ་སྟངས་འདི་རྒྱུ་མཚན་དང་ལྡན་པ་རིགས་པ་དང་ལྡན་པ་ཞིག་ཕལ་ཆེར་རེད་ཤག་རེད་དང་། བདེ་སྡུག་ཅིག་འཇིག་རྟེན་བཀོད་པ་པོའི་མི་བདེ་སྡུག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གི་ད་ག་སོགས་རེད། ད་རྣམ་པའི་བཟོ་འདྲ་ཅིག་ཡང་རྒྱུ་མེད་རྐྱེན་མེད་ཡིན་མིན་པ་བྱས། ད་གང་ལྟར་ང་རང་ཚོ་སངས་རྒྱས་པའི་གཞུང་ཨ་ནི་རྒྱ་གར་གྱི་གཞུང་ནང་ལོགས་ལ་ཡ་ད་ཅིག་ཨ་ཧིམ་ས་ཟེར་ཡ་དང་ཀ་རུ་ན་ཟེར་ཡ་ཅིག་གིས་ད་རྒྱ་གར་གྱི་ཆོས་ལུགས་བཅོམ་ལྡན་འདས་མ་བྱུང་གོང་ནས་ད་གསུངས་བསྡད་ཡ་ཅིག་གིས་བྱས་ཙང་ཀ་ཨ་ཧིམ་ས་ཟེར་ནས་འཚེ་བ་མེད་པ། འཚེ་བ་ཡོང་ཡ་དེ་ཁྲོ་སེམས་ཀྱི་ཐོག་ནས་ཁྲོ་བའི་སེམས་དང་དེ་འདྲ་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་ལྡོག་ཟླ་དེ་ཨེ་ནི་ད་མ་རིག་པ་ཟེར་མི་ཤེས་པའི་དབང་གིས་སྡུག་བསྔལ་མི་འདོད་པ་ཚང་མ་གཅིག་པ་རེད། བདེ་བ་འདོད་པ་ཚང་མ་གཅིག་པ་རེད། རེད་དེ་ཡིན་ནའི་བདེ་བའི་རྒྱུ་རྨོངས། འོ་བདེ་བ་དང་སྡུག་བསྔལ་གྱི་རྒྱུ་ལ་རྨོངས་ཡ་དེ་མ་རིག་པ་དེ་གིས་བྱས་ཡོང་གི་འདུག་ག་རྩ་བ་དེ་མ་རིག་པས་བྱས་ཡོང་གི་འདུག་ག་སེམས་མ་དུལ་བ་བྱེད་མཁན་གྱི་གཙོ་བོ་དེ་མ་རིག་པ་རེད། ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ཀྱི་རྩ་བ་དེ་མ་རིག་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ང་རང་ཚོའི་ཨེ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གསུང་གི་འདུག་ག་དེ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཡང་ཇི་ཙམ་གྱིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་ག་ཚོད་ཅིག་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཁོ་བླང་དོར་གྱི་གནས་ཤེས་ཡ་དང་བླང་དོར་གྱི་གནས་ལ་ཡིད་ཆེས་སླེབས་ཡ་དང་དེའི་ཅིག་འབད་རྩོལ་བྱེད་མི་དགོས། རང་གི་འདོད་པས་དང་དུ་བླངས་ནས་བྱེད་ཡ་ཅིག་ཁོ་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་མ་རིག་པ་སེལ་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་མ་རིག་པ་སེལ་ཡ་མ་གཏོགས་ཨེ་ནི་མ་རིག་པ་མེད་པར་གྱུར་ཅིག་ཟེར་ནས་ལབ་བསྡད་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ད་སངས་རྒྱས་ཀྱི་བྱིན་རླབས་རུ་གཅིག་གིས་མ་རིག་པ་མེད་པ་བཟོ་ཡ་ཡོད་མ་རེད། ང་རང་ཚོ་རྨོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་སེམས་ཅན་རང་ཉིད་ཀྱི་ཨེ་ནི་ཡིན་ལུགས་ཕ་གི་བརྟག་དཔྱད་བྱས་ནས་དེའི་ཐོག་ནས་ཨེ་ནི་མ་རིག་པ་སེལ་ཡ་ཅིག་མ་གཏོགས་གཞན་མི་འདུག་ག་བྱས་ནས་ཨེ་ནི་ད་དབུ་མ་འཇུག་པའི་ནང་ལ་ཡ་གསུངས་བཞག་དེ་ང་རྟག་པར་ཞིག་བསམ་བློ་བཏང་གི་ཡོད། ག་ས། ག་འོ་དེ། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་འདི་བཤད་ཀྱི་ཡོད་རེད། ཕྱི་ནང་གི་ཆོས་ག་རེ་ཡིན་ནའི་ང་རང་ཚོ་ལ་སྣང་ཚུལ་འདི་མ་རིག་པ་དང་དེ་བག་ཆགས་ཀྱི་དབང་གིས་ཁོ་དོན་སྟེང་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད་མ་གཏོགས་དོན་ངོ་མ་དོན་སྟེང་ནས་ཡོད་པ་ཞིག་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས། ག་ས། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ངས་འདི་རྟག་པར་ཞིག་སྟོན་བསྡད་ཀྱི་ཡོད། བསམ་བློ་གཏང་གི་ཡོད། བྱས་ནས་ད་ལོ་བཅུ་ཕྲག་མང་པོ་བསམ་བློ་བཏང་པའི་ལག་རྗེས་རུ་ཁོ་ལ་ཡ། ཕལ་ཆེར་ད་རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཡག་གི་འགོག་བདེན་རྗེས་མཐུན་པ་ཅིག་སྒང་ལ་ཕལ་ཆེར་ང་དེ་སླེབས་ཀྱི་ཡོད་པའི་བཟོ་ཞིག་འདུག་དེ་དེ་སྒོམ་ནས་བྱུང་བ་རེད་པ། སྨོན་ལམ་བརྒྱབ་ནས་བྱུང་ཡོད་མ་རེད། ད་བསམ་བློ་བཏང་ནས་བསམ་བློ་བཏང་ནས་ས་དེ་འདྲ་ཡིན་དུས། ག་ས། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། ད་ཉམ་ཐག་པའི་སེམས་ཅན་རང་དང་རང་འདྲ་བ་མ་རིག་པའི་གཞན་དབང་དུ་གྱུར་བསྡད་མཁན། འདོད་པ་བདེ་བ་འདོད་ན་ཡང་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་ཅེས་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པའི་ད་སེམས་ཅན་ཚོ་ལ་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེས་ནས། ལ་ཁོ་སྡུག་བསྔལ་སེལ་ཡག་དང་། བདེ་བ་སྒྲུབ་ཡག་གི་ཕ་གི་བསམ་བློ་མེད་པ་ཡིན་ན་ཨེ་ནི་སྡུག་བསྔལ་གྱིས་མནར་བསྡད་པ་ལ་ད་གང་དྲག་ཟེར་ཞིག་མ་གཏོགས་ཁྱད་མི་འདུག་ག་ད་སྡུག་བསྔལ་སེལ་ཐུབ་ཡག་ཅིག་ཡིན་པ་རེད། ད་ཨེ་ནི་བདེ་བ་སྒྲུབ་ཐུབ་ཡག་ཡིན་པ་ཅིག་གི་ཕ་གི་ཤེས་བྱ་ལ་ཡ་དངོས་ཡོད་གནས་ཚུལ་དེ་འདྲ་ཞིག་ཡིན་པ་ཅིག་ལ་ད་དེ་ལ་རྨོངས་ནས་ཨེ་ནི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་དེ་ལ་ད་ལྷག་པར་དུ་ཡ་སྙིང་རྗེ་སྐྱེ་ཡག་ཡོང་འདུག་ག་རང་ལ་གནས་པའི་སྲིད་གསུམ་འདི་དག་མ་ལུས་ཀྱང་། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་མ་ལུས་པ་རྣམས། བློ་ཡིས་ཕམ་པར་བྱེད་པའང་ཡིན། ད་དེ་འདྲ་ཞིག་གི་ཐོག་ནས་ཨེ་ནི་མ་རིག་པ་སྤོང་ཡ་དེ་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་དོན་ཤེས་པའི་ཐོག་ནས་མ་རིག་པ་སྤོང་དགོས་ཀྱི་ཡོད་རེད། ད་དེ་མ་རིག་པའི་ཞེན་ཡུལ་སུན་ཕྱུང་ནས་ཨེ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ཨེ་ནི་ཕར་འགག་ཡ་ཅིག་གི་ད་འགྲོ་གི་ཡོད་རེད་པ། ས་ཤེས་རབ་ཀྱི་སྣང་བ་སྐྱེ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས། རྟོགས་ཏེ་ཐ་སྙད་རྟག་ཏུ་འགོག་པར་རྟོགས་པའི་འགྲོ་བ་མགོན་མེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་མ་ལུས་པ་རྣམས། བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་དེ་ཨེ་ནི་བདེན་གཉིས་ཀྱི་གཤོག་པ་ཟུང་ལྡན་གྱི་ཐོག་ནས་ཨེ་ནི་རང་རྒྱུད་ཀྱི་ད་སྐྱོན་འདི་ཡིས་ག་ལེ་ག་ལེ་ག་ལེ་ལ་ཕར་མེད་པ་བཟོས། ཨེ་ནི་ཐབས་ཀྱི་གྲོགས་དང་བཅས་པའི་ཐོག་ནས་འདུག་ད་ཡར་རྒྱས་རུ་ཕྱིན་ནས་མཐའ་མ་དེ་ཨེ་ནི་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་གི་སྤངས་རྟོགས་མཐར་ཕྱིན་པའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཨེ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཅིག་གི་ད་འདུག་ཟེར་བསམ་བློ་བཏང་ཡོང་དུས་གང་ལྟར་ང་རང་ཚང་མ་ལ་རྒྱུད་ལ་ཡ། ཏ་ཐཱ་ག་ཏ་གརྦྷ་ཟེར་ནས། དེ་བཞིན་གཤེགས་པའི་སྙིང་པོ་ཟེར་ནས་ང་ཚོ་ཚང་མ་ལ་རྒྱུད་ལ་ཡོད་ཡོད་རེད་པ། སེམས་ཅིག་ཡོད་ཕྱིན་ཆད་ལ་སེམས་ཁོ་རང་གི་མཐར་ཐུག་གི་རང་བཞིན་དེ་གསལ་རིག་ཙམ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི། སེམས་ཕྲ་རགས་མང་པོ་ཡོད་པའི་ནང་གི་སེམས་ཕྲ་མོའི་སྒང་སླེབས་ཡོང་དུས་ཙང་ནས་ཨེ་ནི། ཉོན་མོངས་འདི་ཡིས་དེ་ཉོན་མོངས་དངོས་རྒྱུ་བ་སྐྱེ་ཡ་ཡོད་མ་རེད། སེམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་དེ་འོད་གསལ་བ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ང་ཚོ་སྤོབས་པ་སླེབས་ཡག་རེད་ཤག་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་ཅིག་དེ་ཤེས་པ་བྱས། འདིའི་ཐོག་ནས་ཨེ་ནི་དྲི་མ་དེ་རང་བཞིན་གྱིས་འོད་གསལ་བ་རེད་མ་གཏོགས་ཁོ་ལྷན་སྐྱེས་ལ་ཡོད་བསྡད་པ་ཅིག་ཁོ་མ་རེད། ཁོ་རྐྱེན་གྱི་དབང་གིས་ད་མ་རིག་པ་ཟེར་ཡ་དེ་མི་ཤེས་པའི་དབང་གིས་ཡོང་བསྡད་པ་ཡིན་དུས་ཙང་ནས་ད་དེ་ཡིས་དེ་སེལ་ཐུབ་ཡ་ཡིན་པ་ཅིག་གི་ཨེ་ནི་བསམ་བློ་ཅིག་འཁོར་ཡོང་གི་འདུག་ག་དེ་ལྟ་བུའི་སྒོ་ནས་ཐབས་ཤེས་ཀྱི་རྟོགས་པ་ཟུང་འབྲེལ་གྱི་ཐོག་ནས་ཨེ་ནི། འདབ་ཆགས་གཤོག་པ་ཟུང་ལྡན་ནང་བཞིན་བྱས་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཅིག་གི། ད་རེས་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ། དཔེ་ཆའི་ནང་འདུག་ཟེར་ནས་ལབ་པ་གཅིག་པོ་མེད་ད། ང་རང་ཆ་བཞག་ན་ལོ་བཅུ་ཕྲག་མང་པོ་ཅིག་ད་དེ་བསམ་བློ་ཞེ་པོ་ཞིག་བཏང་། ཨེ་ནི། དཔྱད་སྒོམ་བྱས་འཇོག་སྒོམ་བྱས་དེ་འདྲའི་གི་འདུག་བསམ་བློ་བཏང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དཔེ་སེམས་ལ་ཡང་འགྱུར་བ་འགྲོ་ཡ་ཡོད་བསྡད་པ་དང་། ཨེ་ནི། བྱང་ཆུབ་སེམས་དང་སྟོང་པ་ཉིད་ཟེར་དེ་ཚོ་འདྲ་ལབ་དུས་ཅིག་ཁོ་གསལ་བོ་ཞིག་ང་རང་ཚོ་བློ་ད་གའི་ནང་ལོགས་ལ་ཡོང་བསྡད་ཡ་ཅིག་གི། རང་གཅེས་འཛིན་གྱི་གཞན་དབང་དུ་གྱུར་པའི་བློ་དེ་གཞན་གཅེས་འཛིན་གྱི་བློ་ཡི་རྣམ་པ་ལ་ཕར་བསྒྱུར་ཐུབ་ཡ་དང་། བདེན་གྲུབ་ཏུ་འཛིན་བསྡད་མཁན་གྱི་བློ་པའི་ཨ་འཐས་ཀྱི་འཛིན་པ་འདི་འོ་ད་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་པ་ཅིག་བློ་ལ་ཡར་ཤར་ཐུབ་ཡག་ཅིག་གི་ཁོ་ཡོང་ཡག་འདུག་ག། ས་དེའི་དེ་བྱས་ཙང་ཀ་ཀུན་རྫོབ་བདེན་གཉིས་གཤོག་ཡངས་དཀར་པོ་རྒྱས་གྱུར་པ་ཟེར་དེ་ཨེ་ནི་ཚིག་ཙམ་མ་རེད། ང་རང་ཚོ་རང་གི་ཉམས་ལེན་གྱི་ཐོག་ནས་ཨེ་ནི་ཐབས་ཤེས་ཟུང་འབྲེལ་གྱི་རྟོགས་པ་རྒྱུད་ལ་སྐྱེས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཨོ་ད་ཡ་ཡ་འདུག་ཟེར་ན་ཅིག་ཐོབ་ཐུབ་ས་རེད་བསམ་པ་ཅིག་བློ་ལ་ཡ་ཤར་གྱི་འདུག་ག། དེ་དུས་གཅིག་ལ་ཡོང་གི་མ་རེད་པ། ད་ཤེས་རབ་སྙིང་པོའི་ནང་ལ་ཡ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཨ་ནི་མི་སློབ་ལམ་ཟེར་ནས་འོ་ད་ང་ར་ཡི་དེ་ད་རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་དེ་གི་བསམ་བློ་བཏང་དུས་ཅིག་ག་རོ་ཅིག་ཡ། ཚོགས་ལམ་ཕལ་ཆེར་ཐེག་ཆེན་ཚོགས་ལམ་ཕལ་ཆེར་ད་ཐོབ་པར་ཆ་བཞག་ཆོག་གི་རེད། ད་ཐེག་ཆེན་སྦྱོར་ལམ་སྒང་ལ་ཡ་ཅིག་ཡ་ཁ་ཚོ་སྤྲེལ་སྤྲེལ་བཏང་ཡག་ཅིག་དེ་འདྲའི་ཅིག་སྒང་སླེབས་ཡོང་གི་འདུག་ག། ས་དེ་ཁོ་སོ་སོར་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་ཟེར་ནས་འདུག་ཟེར་ནས་བསམ་བློ་བཏང་པ་ཡིན་ན། ཁོ་དེ་དེ་དཔེ་ཆའི་ནང་ལ་བཤད་བཞག་པ་ཙམ་མ་ཡིན་པ་ཁོ་རང་ངོ་ཐོག་པའི་སོ་སོའི་སེམས་ནང་ལ་ཚོར་བ་སླེབས་ཡག་ཅིག་དང་ཉམས་མྱོང་སླེབས་ཡག་ཅིག་ཡོང་ཡག་འདུག་ག། འོ་ད་དེ་འདྲ་ཅིག་རེད། བྱས་ཙང་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་བློ་གོང་ནས་གོང་དུ་ཁྱད་ཞུ་ཡག་དེ་ད་ལྟའི་ང་རང་ཚོའི་བློ་མ་རིག་པའི་གཞན་དབང་དུ་གྱུར་པ་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་པའི་བློ་འདི་ག་བཅོས་བསྒྱུར་བཏང་ནས་ཨ་ནི་འགྲོ་ཡག་རེད་མ་གཏོགས་འདི་ཕར་བཞག་ནས་ཅིག་སངས་རྒྱས་ཀྱི་བྱིན་རླབས་རུ་ཅིག་གློ་བུར་ལ་ཡོང་ཡག་ད་ཡོད་མ་རེད་པ། རེད་ད། འོ་དེ་འདྲ་ཞིག་རེད། ད་དེ་ངས་ཆོས་གྲོགས་ཚོ་ལ་ཡ་ང་རང་རང་གི་ད་ཉམས་མྱོང་གི་ཐོག་ནས་དེ་འདྲ་ཞིག་ཡོང་གི་འདུག་ཟེར་ནས་ངས་ཆོས་གྲོགས་ཚོ་ཞུ་སྙིང་འདོད་སོང་། ད་དེ་རིང་ད་ཆོས་འབྲེལ་བྱེད་ཡ་དེ་འཇུག་པ་རང་འགྲེལ། དང་། དབུ་མ་འཇུག་པ་དེ་གའི་ད་ལུང་དྲངས་པ་དེ་ཚོ་དེ་ཚོ་དབུ་མ་འཇུག་པའི་ཚིག་རེད། གང་ལྟར་ཟབ་རྒྱས་གཉིས་ཆར་སློབ་པའི་ཚང་དེ་ངས་ཅིག་རྩ་བ་ཤེས་རབ་འདྲ་བོ་ཆ་བཞག་ན་སྟོང་ཉིད་ཀྱི་ལྟ་བ་དེ་གཙོ་བོ་གསུངས་བཞག་ཅིག་ཆགས་ཡོང་གི་འདུག་ག། ད་དབུ་མ་འཇུག་པ་དེ་ཟབ་རྒྱས་གཉིས་ཆར་སློབ་ཡོད་བསྡད་པ་ཅིག་གིས་གསུང་གི་འདུག་ག། ཨེ་ནི། དེ་ཨེ་ནི་དབུ་མ་འཇུག་པ་རྩ་བའི་སྟེང་ནས་བཤད་ལུང་ངའི་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་ཡིན། ད་དེ་འཇུག་པ་རང་འགྲེལ་གྱི་ཐོག་ནས་ཨེ་ནི་མཁན་པོ་ཀུན་དགའ་དབང་ཕྱུག་གི་ཐོག་ནས་ངས་ཐོབ་པ་རེད། བྱས་ཙང་ཁོ་བཤད་ལུང་གི་རྒྱུན་ཡོད་བསྡད་པ་བྱས། ད་གང་ལྟར་གཞུང་འདི་ཟབ་རྒྱས་གཉིས་ཆར་སློབ་ཡོད་བསྡད་པ་ཅིག་གི་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ས་ང་ཡི་དེ་འཇུག་པ་རང་འགྲེལ་དེ་ད་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་ཚར་རེད། ཡིན་ད་ཆུང་ཆུང་སྒང་ལ་དཔེ་ཉི་མ་གནངས་ཆགས་སོགས་ཅིག་སྐྱོར་བསྡད་ཀྱི་ཡོད་རེད། ད་དེང་སང་དེ་འདྲའི་དབུ་མ་འཇུག་པ་ཁོ་སྐྱོར་ཡག་ད་ཡོང་གི་མི་འདུག་སྟེ། འཇུག་པ་རང་འགྲེལ་དེ་དཔེ་རྟག་པར་ཞིག་ང་རའི་མདུན་དེ་བཞག་བྱས། དུས་ཚོད་རེ་ཡོད་པའི་ཁ་ཐུག་ལ་ཡ་དེ་མ་ཤོག་ལྷེ་གཉིས་གསུམ་བཞི་ལྔ་འདྲ་མ་འདུག་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། ཞེ་པོ་ཅིག་བསམ་བློ་ཕན་གྱི་འདུག་ག། ཡག་པོ་ཞེ་པོ་ཅིག་འདུག་ག། འོ་དེ་འདྲ་ཅིག་རེད། ད་དེ། ད་འཇུག་པ་རང་འགྲེལ་ཁ་སང་ཚིག་དེ་ག་པར་སླེབས་རེད། དེ་ལྟར་སྐྱེ་བ་ལ་མངོན་པར་ཞེན། ག། བྱང་ཆུབ་ཏུ་བསྔོ་བ་ཞེས་བྱ་བ་ལ་སོགས་པ་གསུངས་པ་ལྟ་བུ་ཟེར་གྱི། རྟགས་ཅན་ཡིན་ཕྱིར། ག་པར་འདུག། ཞེས་བྱ་བ་ལ་གསུངས་པ་ལྟ་བུ། རབ་གསལ་རྣམ་གནོན་གྱི། འོ་ཡ། ད། ཡང་ག་ས་མཚམས་དེ་ག་ལས་ནས་ཤེས་ཀྱི་མི་འདུག་ག་ས། འདི་རེད། ཞེས་བྱ་བ་ལ་གསུངས་པ་དང་། ཞེས་གསུངས་པ་ལྟ་བུའོ་ཟེར་དོ། ད་དེ། ང་རྙེད་ཀྱི་མི་འདུག་ད་གང་ལྟར། ག་རེ་ཟ། ཞེས་གསུངས་པ་ལྟ་བུའོ། ཞེས། སེམས་སུ་མངོན་པར་ཞེན། བྱང་ཆུབ་ཏུ་མངོན་པར་ཞེན་ཞེས་བྱ་བ། སེམས་སུ་མངོན་པར་ཞེན། དེ་ལ་བྱང་ཆུབ་ཏུ་མངོན་པར་ཞེན་ཞེས་བྱ་བ་ལ་སོགས་པ་གསུངས་པ་དང་། ད་གང་ཡིན། གོ་ཐོ་གོ་ཐོ་གོ་ཐོ་གོ་ཐོ། འདི་འདུག་འདི་འདུག་འདི་རེད། འདི་ནི་མ་རེད། ཡིག་ཕྲེང་གསུམ་པ་འདི་ནི། ག་པར། ཡིག་ཕྲེང་གསུམ་པ་འདི་ནི། འདི་ལྟར་བྱང་ཆུབ་ཏུ་མངོན་པར་ཞེན། འདི་ལྟར་སྐྱེ་བ་ལ་མངོན་པར་ཞེན། ཨ་ནི། འོ་ད་རེད་ཤག་ད་རེད་ཤག་སེམས་སུ་མངོན་པར་ཞེན། བྱང་ཆུབ་ཏུ་མངོན་པར་ཞེན། འདི་རེད་པ། ཨོ། ཞེས་བྱ་བ་ལ་གསུངས་པ་ལྟ་བུའོ་ཞེས། ཡང་བྱང་ཆུབ་ནི་མཚན་ཉིད་མེད་པ་སྟེ་མཚན་ཉིད་ཀྱི་རང་བཞིན་དང་བྲལ་བའོ། ད་ངས་ལ། ང་ཚོ་བྱང་ཆུབ་གོ་འཕང་། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་གྱི་བྱང་ཆུབ་གོ་འཕང་མངོན་དུ་ཐོབ་ན་བསམ་པའི་བློ་སྐྱེ་ཡ་ངས་ལ་བྱང་ཆུབ་ཟེར་ཡ་དེ་ཤེས་དགོས་པ་རེད་པ་ད། དེ་ཚིག་གཉིས་དེ་བྱང་ཆུབ། བྱང་ཟེར་ཡ་དེ་སྐྱོན་གྱི་རིགས་ཚང་མ་ལོ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་མེད་པ་ཆགས། ཨེ་ནི། རྨོངས་པའི་ཨེ་ནི། རྨོངས་པའི་བློ་བག་ཆགས་དང་བཅས་པ་ཕར་སྦྱངས་བྱས་མེད་པ་བྱེད་དུས་ཙང་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་བྱས་ནས་ད་གིན་ཞུ་ཡ་དེ་རེད། གང་ལྟར་གསལ་རིག་གི་རང་བཞིན་དེ་ཡོད་ཡོད་པ་རེད་པ་ད། དེ་ཙང་ཁོའི་ཐོག་ནས་ཨེ་ནི་ཤེས་བྱ་ཐམས་ཅད་ལོ་ཐུགས་སུ་ཆུད་ཡ་ཅིག་ཡོང་ཐུབ་ཡ་ཡིན་དུས་ཙང་ནས། བྱང་ཆུབ་ཟེར་གི། ཡ། ཡང་བྱང་ཆུབ་ནི་མཚན་ཉིད་མེད་པ་སྟེ་མཚན་ཉིད་ཀྱི་རང་བཞིན་དང་བྲལ་བའོ། ད་དེ་རང་བཞིན་མེད་པ་དེ་བཤད་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་དེ་བཤད་ཀྱི་ཡོད་རེད། གང་གིས་འདི་ལྟར་རྗེས་སུ་རྟོགས་པ་དེ་ནི་བྱང་ཆུབ་ཅེས་བྱ་ཡི། ཡང་ཇི་སྐད་བརྗོད་པ་ནི་མ་ཡིན་ནོ། རབ་རྩལ་རྣམ་གནོན་གྱི། རྣམ་པར་གནོན་པ་ཆོས་དེ་རྣམས་རྟོགས་པའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་བྱའོ། རབ་ཀྱི་རྩལ་གྱིས་རྣམ་པར་གནོན་པ་གང་ལ་ལ་ཞིག་ཆོས་འདི་མ་ཤེས་ཤིང་རྗེས་སུ་མ་རྟོགས་བཞིན་དུ་བདག་ཉིད་ལ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའོ་སྙམ་དུ་ཤེས་པ་དེ་ནི་བྱང་ཆུབ་སེམས་དཔའི་ས་ལས་རིང་བ་ཡིན་ཞིང་། དེ་ནི་བྱང་ཆུབ་སེམས་དཔའི་ཆོས་རྣམས་ལས་རིང་བ་ཡིན་ནོ། དེ་བཞིན་དུ་དེ་ནི་བྱང་ཆུབ་སེམས་དཔའི་མིང་གིས་ལྷ་དང་མི་དང་ལྷ་མ་ཡིན་གྱི་འཇིག་རྟེན་བསླུ་བ་ཡིན་ནོ། རབ་ཀྱི་རྩལ་གྱིས་རྣམ་པར་གནོན་པ་འདི་ཚིག་ཙམ་གྱིས་བྱང་ཆུབ་སེམས་དཔར་འགྱུར་ན་ནི། དེ་བས་ན་སེམས་ཅན་ཐམས་ཅད་ཀྱང་བྱང་ཆུབ་སེམས་དཔར་འགྱུར་ན། རབ་རྩལ་རྣམ་པར་གནོན་པ་འདི་ནི་ངག་གི་ལས་ཙམ་མ་ཡིན་ཏེ། འདི་ལྟ་སྟེ་བྱང་ཆུབ་སེམས་དཔའི་སའོ་ཞེས་བྱ་བ་ལ་སོགས་པ་གསུངས་པ་ཡིན་ནོ། ཇི་སྐད་བཤད་པའི་བྱང་ཆུབ་ཀྱི་སེམས་ཐོབ་པ་ནི། གནས་སྐབས་དེར་བྱང་ཆུབ་སེམས་དཔའི་སྒྲ་ཁོ་ནས་བརྗོད་པ་འབའ་ཞིག་ཏུ་མ་ཟད་ཀྱི་གཞན་ཡང་། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུའང་སྐྱེས་པ་སྟེ། འདི་ནི་ཀུན་ཏུ་སྦྱོར་བ་གསུམ་པོ་ཐམས་ཅད་སྤངས་པ་ཡིན། མཐོང་སྤང་ཀུན་སྦྱོར་གསུམ་ཟེར་ཏེ། བྱང་ཆུབ་སེམས་དཔའ་དེ་ནི་དགའ་བའི་མཆོག་ཏུ་གྱུར་བྱ་ཞིང་། འཇིག་རྟེན་ཁམས་ཀྱི་ཀུན་ནས་གཡོ་བར་ནུས་པར་གྱུར་པའང་ཡིན། སོ་སོའི་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་ཀྱི་ས་ཐམས་ཅད་ལས་འདས་པའི་ཕྱིར་དང་དེ་བཞིན་གཤེགས་པའི་ས་ཀུན་ཏུ་འོད་ཅེས་བྱ་བའི་རྗེས་སུ་འགྲོ་བའི་ལམ་སྐྱེས་པའི་ཕྱིར་ན་བྱང་ཆུབ་སེམས་དཔའ་དེ་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ཡིན་ནོ། དེའི་ཚེ་གང་ཟག་གི་བདག་མེད་མངོན་སུམ་དུ་མཐོང་བས། འདི་ནི་འཇིག་ཚོགས་ལ་ལྟ་བ་དང་ཐེ་ཚོམ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ཞེས་བྱ་བ་ཀུན་ཏུ་སྦྱོར་བ་གསུམ་དང་ཡང་བྲལ་བ་ཡིན་ཏེ། སླར་མི་སྐྱེ་བའི་ཕྱིར་རོ། དེ་ཁོ་ན་ཉིད་མ་མཐོང་བ་ནི་བདག་ཏུ་སྒྲོ་བཏགས་པ་ལས་འཇིག་ཚོགས་ལ་ལྟ་བར་འགྱུར་ཞིང་དེ་བཞིན་དུ་ཐེ་ཚོམ་གྱི་ལམ་གཞན་དུ་འགྲོ་བ་སྲིད་པ་ཞིག་ན་གཞན་ནི་མ་ཡིན་ནོ། ངེས་པ་ལ་ཞུགས་པ་དེའི་རྒྱུ་ཅན་གྱི་ཡོན་ཏན་ཐོབ་པ་དང་། ས་ཡི་མི་མཐུན་པའི་ཕྱོགས་ཀྱི་སྐྱོན་དང་བྲལ་བའི་ཐུན་མོང་མ་ཡིན་པའི་དགའ་བའི་ཁྱད་པར་སྐྱེས་པས་རབ་ཏུ་དགའ་བ་མང་དུ་སྐྱེ་བ་ཉིད་ཀྱི་ཕྱིར། བྱང་ཆུབ་སེམས་དཔའ་དེ་ནི་དགའ་བ་མཆོག་ཏུ་གྱུར་པ་སེལ་བ་ཡང་ཡིན་ནོ། རབ་ཏུ་དགའ་བ་ཁྱད་པར་འཕགས་པ་ཡོད་པའི་ཕྱིར་ན་ས་འདིས་ནི་རབ་ཏུ་དགའ་བ་ཞེས་བྱ་བའི་མིང་ཡང་རྙེད་པར་འགྱུར་རོ། ས་དང་པོ་རབ་ཏུ་དགའ་བ་ཟེར་ཡག་གི་ད་ཁོ་རྒྱུ་མཚན་འདུག་ག་ཅིག་དངོས་གནས་དྲང་གནས་ཀྱི་བས། གང་ལྟར་ཅིག་ང་རང་ཚོའི་བསམ་བློའི་ནང་གི་ཅིག་མ་རིག་པ་དང་དེའི་དབང་གིས་བྱུང་བའི་ལས་དེ་ཡིས་དེ་ལྷག་མ་མེད་པར་དག་ཐུབ་ཡག་ཅིག་ཡོང་ཨང་བསམ་པ་ཅིག་ཚོད་ཐིག་ཡོང་དུས་དཔེ་སེམས་ལ་སྤོབས་པ་སླེབས་ཡག་དང་། སེམས་ལ་དཔེ་དེ་རེ་བ་ཆེན་པོ་ཞིག་སླེབས་ཡག་ཅིག་གི་འོ་དེ་ཡོང་ཡག་འདུག་ག་འོ། རབ་ཏུ་དགའ་བ་ཁྱད་པར་འཕགས་པ་ཡོད་པའི་ཕྱིར་ན་ས་འདི་ནི་རབ་ཏུ་དགའ་བ་ཞེས་བྱ་བའི་མིང་ཡང་རྙེད་པར་འགྱུར་རོ། འཇིག་རྟེན་གྱི་ཁམས་བརྒྱ་བསྐྱོད་པར་ཡང་ནུས་སོ། ས་ནས་ས་གནོན་བྱེད་ཅིང་གོང་མར་རབ་ཏུ་འགྲོ་བར་འགྱུར། དེ་ཚེ་འདི་ཡིས་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་འགྱུར། དེ་ཚེ་འདི་ཡིས་སོ་སོ་སྐྱེ་བོའི་ས་རྣམས་ཐམས་ཅད་ཟད། འདི་ནི་འཕགས་པ་སྐྱེས་པ་ཇི་ལྟར་དེ་ལྟར་ཉེ་བ་སྟེ་ཞེས་བྱ་བ་ལ། འདི་ནི་ཇི་ལྟར་ཁོང་དུ་ཆུད་པའི་ཆོས་ལ་གོམས་པའི་ཕྱིར་དང་། ས་གཉིས་པ་ལ་སོགས་པ་ལ་གནོན་པ་ལ་སྤྲོ་བ་ཆེ་བའི་ཕྱིར་ས་ནས་སར་གནོན་པ་ན། གོང་དུ་རབ་ཏུ་འགྲོ་བར་འགྱུར་རོ། མདོར་ན་ཇི་ལྟར་འཕགས་པ་རྒྱུན་དུ་ཞུགས་པ་ལ་རང་དང་རྗེས་སུ་མཐུན་པའི་འཕགས་པའི་ཆོས་རྟོགས་པ་ལས། འཕགས་པའི་ཆོས་རྟོགས་པ་ལས་སྐྱོན་དང་བྲལ་ཞིང་ཡོན་ཏན་འབྱུང་བར་གྱུར་པ། དེ་བཞིན་དུ་བྱང་ཆུབ་སེམས་དཔའ་འདི་ལ་ཡང་། འདི་ལ་ཡང་ས་རྟོགས་པ་ལས་རང་དང་འཚམས་པའི་ཡོན་ཏན་འབྱུང་བ་དང་སྐྱོན་ཟད་པར་རྒྱུན་དུ་ཞུགས་པའི་དཔེ་ཡི་སྒོ་ནས་ཡོངས་སུ་གསལ་བར་བྱེད་པ་ཡིན་ནོ། བྱང་ཆུབ་སེམས་དཔའ་འདི་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནས་ཀྱང་ཐུབ་དབང་གསུང་གིས་དང་བཅས་རང་སངས་རྒྱས་རྣམས་ཀྱི། བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ་ཞེས་བྱ་བ་གང་ཡིན་པ་འདི་ནི་ཁྱད་པར་གཞན་ཡིན་ཏེ། ཇི་སྐད་དུ་འཕགས་པ་བྱམས་པའི་རྣམ་པར་ཐར་པ་ལས་རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་རྒྱལ་པོའི་བུ་སྐྱེས་ནས་རིམ་དགུ་མ་ལོན་པ། རྒྱལ་པོའི་མཚན་དང་ལྡན་པ་ནི་བློན་པོའི་ཚོགས་རྒན་པོ་གཙོ་བོར་གྱུར་པ་ཐམས་ཅད་ཀྱང་རིགས་ཀྱི་བདག་ཉིད་ཆེ་བའི་དབང་གིས་ཟིལ་གྱིས་གནོན་ཏོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པ་བྱང་ཆུབ་ཏུ་སེམས་བསྐྱེད་ནས་རིམ་དགུ་མ་ལོན་པ་དེ་བཞིན་གཤེགས་པ་ཆོས་ཀྱི་རྒྱལ་པོ་རིགས་སུ་སྐྱེས་པས་ཀྱང་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཉན་ཐོས་དང་རང་སངས་རྒྱས་ཡུན་རིང་དུ་ཚངས་པར་སྤྱད་པ་རྣམས་ཟིལ་གྱིས་གནོན་ཏོ། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་ནམ་མཁའ་ལྡིང་གི་དབང་པོ་ཆེན་པོ་ཕྲུ་གུ་སྐྱེས་ནས་རིམ་དགུ་མ་ལོན་པའི་གཤོག་པའི་རླུང་གི་ཤུགས་དང་མིག་ཡོངས་སུ་དག་པའི་ཡོན་ཏན་གང་ཡིན་པ་དེ་ནི་དེ་ལས་གཞན་པའི་བྱ་ཡི་ཚོགས་མ་ལུས་པ་རྒྱས་པར་གྱུར་པ་ཐམས་ཅད་ལ་ཡོད་པ་མ་ཡིན་ནོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་དེ་བཞིན་གཤེགས་པ་ནམ་མཁའ་ལྡིང་གི་དབང་པོ་ཆེན་པོའི་རིགས་ཀྱི་རྒྱུད་དུ་ཡང་དག་པར་བྱུང་བ། ནམ་མཁའ་ལྡིང་གི་དབང་པོ་ཆེན་པོའི་ཕྲུ་གུ་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་གཤོག་པའི་སྟོབས་ཀྱིས་ཕ་རོལ་གནོན་པ་དང་ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་དེ་ནི་བསྐལ་པ་བརྒྱ་སྟོང་དུ་ངེས་པར་འབྱུང་བའི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཡོད་པ་མ་ཡིན་ནོ་ཞེས་པ་ལ་སོགས་པ་གསུངས་པ་ལྟ་བུའོ། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། ད་དེ་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་བྱས། དེ་ནས་ཡང་ཨེ་ནི་ས་གཉིས་པ་གསུམ་པ་བཞི་པ། ས་བདུན་པ་སླེབས་ཡོང་དུས་ཙ་ནས་ཨེ་ནི་ག་སོ་ད་ཨེ་ནི་སྟོང་ཉིད་ད་སྟོང་ཉིད་ཀྱི་ཉམས་མྱོང་གོང་ནས་གོང་དུ་འཕེལ་ནས་ཨེ་ནི་བདེན་འཛིན་བུ་གའི་སྤོང་ཡག་གི་འོ་ད་མཚམས་འདི་གསུང་གི་ཡོད་རེད། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། འཕགས་པ་ས་བཅུ་པ་ལས་ཀྱང་ཀྱེ་རྒྱལ་བའི་སྲས་འདི་ལྟ་སྟེ། དཔེར་ན་རྒྱལ་པོའི་རིགས་སུ་སྐྱེས་པའི་རྒྱལ་པོའི་བུ། རྒྱལ་པོའི་མཚན་དང་ལྡན་པ་ནི་སྐྱེས་པ་ཙམ་གྱིས་རྒྱལ་པོས་བྱིན་གྱིས་བརླབས་པའི་སོགས་སུ་སྐྱེས་ནས་རང་གི་བློའི་སྟོབས་ཀྱིས་རྣམ་པར་ཤེས་པ་ནི་མ་ཡིན་ནོ། ནམ་དེ་ནར་སོན་པར་གྱུར་པ་དེའི་ཚེ་རང་གི་བློ་ཡི་སྟོབས་སྐྱེས་པས་བློན་པོའི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ཀྱེ་རྒྱལ་བའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པའི་ཆེ་བ་ཉིད་ཀྱིས་ཉན་ཐོས་དང་རང་སངས་རྒྱས་རྣམས་ཐམས་ཅད་ཟིལ་གྱིས་གནོན་གྱི། རང་གི་བློ་སྟོབས་ཀྱིས་རྣམ་པར་དཔྱད་པ་ནི་མ་ཡིན་ནོ། ད་བྱང་ཆུབ་སེམས་དཔའ་ས་དང་པོ་གཉིས་པ་གསུམ་པ་བྱས་ནས་རིམ་གྱིས་ཡ་ཨེ་ནི་ཟབ་མོའི་རྟོགས་པའི་རིགས་དེ་དཔེ་ཤུགས་ཆེ་རུ་ཆེ་རུ་ཕྱིན་ནས་ཡོང་དུས་བྱང་ཆུབ་སེམས་དཔའི་ས་བདུན་པ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པའི་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ་ཞེས་ཇི་སྐད་གསུངས་པ་ལྟ་བུའོ། དེའི་ཕྱིར་དེ་ལྟར་ན་རིང་དུ་སོང་བ་ཁོ་ན་ནས་ བཟུང་སྟེ། བྱང་ཆུབ་སེམས་དཔས་རང་གི་བློ་ཡི་སྟོབས་བསྐྱེད་པས་ཀྱང་། ཉན་ཐོས་དང་རང་སངས་རྒྱས་དག་ཟིལ་གྱིས་གནོན་པར་འགྱུར་གྱི། ས་འོག་མ་རྣམས་སུ་ནི་མ་ཡིན་ནོ་ཞེས་བྱ་བ་ཤེས་པར་བྱའོ། ད་དེ་འཇུག་པ་རང་འགྲེལ་གྱི་དེ་གནད་འགག་ཆེན་པོ་ཞེ་དྲག་རེད། ལུང་འདི་ལས་ནི། ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡང་ཡོད་དོ་ཞེས་བྱ་བ་གསལ་བར་ངེས་ཏེ། དེ་ལྟ་མ་ཡིན་ན་དངོས་པོ་རང་བཞིན་མེད་པར་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ལྟར་དེ་དག་ཀྱང་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་ཀྱང་རང་གི་བློ་ཡིས་རྣམ་པར་དཔྱད་པས་ཀྱང་ཟིལ་གྱིས་གནོན་པར་འགྱུར་ལ། ཕྱི་རོལ་པ་བཞིན་དུ་འདི་དག་གིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་བར་ཡང་མི་འགྱུར་རོ། གཟུགས་ལ་སོགས་པ་རང་གི་ངོ་བོ་ལ་དམིགས་པའི་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར། གང་ཟག་གི་བདག་མེད་པར་རྟོགས་པར་ཡང་མི་འགྱུར་ཏེ། བདག་ཏུ་བཏགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ། འོ་ད་དེ། གང་ཟག་གི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། དེ་འདྲའི་གི་ད་བདག་མེད་མཐོང་བ་ཙམ་གྱིས་ཨེ་ནི་གང་ཟག་གི་བདེན་འཛིན་ཕར་ལ་གཉེན་པོ་བྱས་ནས་བདེན་འཛིན་སྤོང་ཐུབ་ཡ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས། གང་ཟག་གི་བདག་མེད་རྟོགས་པ་ལ་ཨེ་ནི་གང་ཟག་རང་བཞིན་པ་རྟོགས་དགོས་ཀྱི་རེད། ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་རེད། དེ་འདྲ་ཡིན་དུས་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་ཏེ། བདག་ཏུ་བཏགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ། ཇི་སྐད་དུ་རིན་པོ་ཆེ་ཕྲེང་བ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། ལས་ལས་ཀྱང་ནི་སྐྱེ་བ་ཡིན། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་མགལ་མེ་ཡི། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི། རྒྱུ་ཅན་འདི་ནི་འཁོར་བར་འགྱུར། དེ་ནི་རང་གཞན་གཉིས་ཀ་དང་། དུས་གསུམ་ཉིད་དུའང་མ་མཐོང་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། དེ་ནས་ལས་དང་སྐྱེ་བ་ཡང་། ཞེས་གསུངས་སོ། ད་གང་ལྟར། བདག་ཏུ་བཏགས་པའི་གཞི། རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་ཟེར་ནས། ངའོ་སྙམ་པའི་བློ་སྐྱེ་ཡག་གི་ཕ་གི་ཅིག་ཁོ་གཞི་རྩ་རུ་དེ་ཨེ་ནི་ཕུང་སོགས་ཀྱི་ཆོས་དེ་ཆགས་ཡོང་གི་འདུག་ག། ས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་གི་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་ཡག་གི། འོ་ད་ལུང་འདི་བསམ་བློ་བཏང་ཡོང་དུས་དངོས་གནས་ཅིག་སེམས་ནང་ལོགས་ལ་ཡ་པའི་ཅིག་ཧོབ་ཁ་ལ་ཡ་ཅིག་ལག་པ་འཇུ་ས་མེད་དེ་བ་ཅིག་འདུག་ག། ང་ཡི་ལུས། ང་ཡི་སེམས། ང་ཡི་ངག་ཟེར་ནས་ཤེས་དགོས་རེད་བ། ད་དེ་ལུས་ངག་ཡིད་གསུམ་པོ་དེ་ང་ཡི་ལོངས་སྤྱད་བྱ་རུ་བྱས། ད་དེ་ལོངས་སྤྱོད་པ་པོའི་ང་དེ། ང་ཡི་ལུས་ཟེར་ཡག་གི་ཟེར་དུས་ཙ་ནས་ང་དེ་ག་པར་འདུག་ག། ཁྱོན་ནས་བསམ་བློ་བཏང་ཡ་མི་འདུག་ག། ད་གིན་ལབ་ཡག་གི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན་ཟེར་དེ། སེམས་ཙམ་པའི་རྣམ་ཤེས། ད་ག་ནང་བཞིན་རང་རྒྱུད་པའི་ཡིན་ནའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་དེ་འདྲ་ཅིག་ཏུ་བཞག་དགོས་འདུག་ག། ད་དེ། ཡིད་ཀྱི་རྣམ་ཤེས་དང་བཅས་པ་དེ་དེ་ང་མ་རེད། ཟེར་ཙ་ནས་ད་པའི་ཟུར་ཁ་རུ་ཕ་ཕ་ཕ་བཏང་ཡོང་དུས་ཙ་ནས་ད་ང་ཟེར་དེ་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མི་འདུག་ག། རེད་ད། ད་དེ། གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན། དེ་ལ་སྐུར་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་ནི་རིམ་གྱིས་འཇིག་གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་རྣམས་རྣམ་པར་དཔྱད་མི་བྱ། འོ་ན་མེད་པ་རེད་ཟེར་ན། དེ་ཉིད་སྐབས་སུ་རིག་པ་གང་ཞིག་བདག་དང་གཞན་རིག་ཐ་སྙད་དུ་ཡང་རིག་པ་ཁྱོད་རྒྱལ་བ་གང་ཡིན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ད་གང་ཟག་ང་ཡི་གང་ཟག་གིས་མཚོན་པའི་ད་དེ་བཞིན་གཤེགས་པ་ཆ་བཞག་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་གྱི་ཡོད་རེད། རྩ་བ་ཤེས་རབ་ནང་ལ། བྱས་ཙང་ཀ་བཅོམ་ལྡན་འདས་ཟེར་དེ་ཕུང་པོ་འདི་ཕར་བཞག། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་ལུས་དེ་ཕར་བཞག། གསུང་དེ་ཕར་བཞག། དེ་བྱེད་དུས་དེ་བཞིན་གཤེགས་པ་ག་རེ། ཁྱོན་ནས་རྙེད་ཡ་མི་འདུག་ག། བྱས་ཙང་འོ་ད་འདུག་ཟེར་ནས་ད། བདག་མེད་གང་ཟག་གི་བདག་མེད་ཟེར་ད་འདི་ཨེ་ནི། གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་འདི་ཡིན་འདི་ཨེ་ནི་མིང་བརྡས་བཞག་ཙམ་ཞིག་མ་གཏོགས་ད་མི་འདུག་བསམ་པ་ཞིག་གི་ཁོ་ཐག་ཆོད་ཡོང་དུས་དེ་ལ་བརྟེན་ནས་བཏགས་པའི་བདག་དང་ལྟ་ཅི་སྨོས་བསམ་པ་ཞིག་བློ་ལ་སླེབས་ཡོང་གི་འདུག་ག། བདག་ཏུ་བཏགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ། དེ་རིན་ཆེན་ཕྲེང་བའི་ཚིག་དེ་འགྲིག་པ་བྱེད། ཡང་ཇི་ལྟར་མིག་ནི་འཁྲུལ་པ་ཡིས། མགལ་མེའི་འཁོར་ལོ་འཛིན་བྱེད་པ། དེ་བཞིན་དབང་པོ་རྣམས་ཀྱིས་ནི། དེ་ལྟའི་ཡུལ་དག་འཛིན་པར་བྱེད། དབང་པོ་རྣམས། དབང་པོ་དང་ནི་དབང་དོན་རྣམས། འབྱུང་བ་ལྔ་ཡི་རང་བཞིན་འདོད། འབྱུང་བ་སོ་སོར་དོན་མེད་པས། འདི་དག་དོན་དུ་དོན་མེད་དོ། འབྱུང་རྣམས་སོ་སོ་ཐ་དད་ན། བུད་ཤིང་མེད་པས་མེ་འཐད་འགྱུར། འདུས་ན་མཚན་ཉིད་མེད་འགྱུར་ཏེ། ལྷག་མ་ལ་ཡང་དེ་ལྟར་ངེས། དེ་ལྟར་འབྱུང་རྣམས་རྣམ་གཉིས་སུ། དོན་མེད་པས་ན་འདུས་དོན་མེད། འདུས་པ་དོན་མེད་ཉིད་ཀྱི་ཕྱིར། གཟུགས་ཀྱང་དོན་དུ་དོན་མེད་དོ། རྣམ་ཤེས་ཚོར་དང་འདུ་ཤེས་དང་། འདུ་བྱེད་རྣམས་ཀྱང་ཐམས་ཅད་དུ། སོ་སོ་བདག་ཉིད་དོན་མེད་ཕྱིར། དམ་པའི་དོན་དུ་དོན་མེད་དོ། ང་ཟེར་ཡ་དེ་བློ་ལ་འཆར་བསྡད་ཡ་གི་ཁོ་གཞི་རུ་དེ་ཕུང་སོགས་ཀྱི་ཆོས་དེ་ཡི་དེ་སྒང་ལ་སླེབས་ཡོང་གི་འདུག་ག། ད་ཕུང་སོགས་ཀྱི་ཆོས་དེ་ཡི་དེ་ང་གང་དུ་བཏགས་པའི་གདགས་གཞི་དེ་རེད། དེ་རང་བཞིན་མེད་པ་ཅིག་གི་བློ་ལ་ཤར་ཡོང་དུས་ཙང་ནས་ང་ཟེར་ཡ་དེ་འཇོག་ང་ཟེར་ཡ་ཁོ་ཕ་གིའི་སྡོད་ས་ཁོ་རང་ཁྱོན་ནས་མེད་བསྡད་པ་ཅིག་གི། འོ་ད་དེ་རེད་ཤག། དེ་ལྟར་འབྱུང་རྣམས་གཉིས་སུ་ངེས། ག་ས། འབྱུང་བ་ལྔ་ཡི་རང་བཞིན་དུ། འབྱུང་བ་སོ་སོ་དོན་མེད་དོ། བུད་ཤིང་མེད་པས་མེ་འཐད་འགྱུར། འདུས་ན་མཚན་ཉིད་མེད་འགྱུར་ཏེ། ལྷག་མ་ལ་ཡང་དེ་ལྟར་ངེས། དེ་ལྟར་འབྱུང་རྣམས་རྣམ་གཉིས་སུ། དོན་མེད་པས་ན་འདུས་དོན་མེད། འདུས་པ་དོན་མེད་ཉིད་ཀྱི་ཕྱིར། གཟུགས་ཀྱང་དོན་དུ་དོན་མེད་དོ། རྣམ་ཤེས་ཚོར་དང་འདུ་ཤེས་དང་། འདུ་བྱེད་རྣམས་ཀྱང་ཐམས་ཅད་དུ། སོ་སོ་བདག་ཉིད་དོན་མེད་ཕྱིར། དམ་པའི་དོན་དུ་དོན་མེད་དོ། ཇི་ལྟར་སྡུག་བསྔལ་ཕྱིར་བཅོས་ལ། དོན་དུ་བདེ་བ་ང་རྒྱལ་བྱེད། དེ་བཞིན་བདེ་འཇོམས་འབྱུང་བ་ལ། སྡུག་བསྔལ་དུ་ཡང་ང་རྒྱལ་བྱེད། དེ་ལྟར་ངོ་བོ་ཉིད་མེད་ཕྱིར། བདེ་དང་བྲལ་བའི་སྲེད་པ་དང་། སྡུག་བསྔལ་བྲལ་བའི་སྲེད་པ་སྤོང་། དེ་ཕྱིར་དེ་ལྟར་མཐོང་བ་གྲོལ། གང་གིས་མཐོང་བར་འགྱུར་ཞེ་ན། ཐ་སྙད་དུ་ནི་སེམས་ལ་བརྗོད། སེམས་བྱུང་མེད་པར་སེམས་མེད་དེ། དོན་མེད་ཕྱིར་ན་ཡོད་མི་འདོད། དེ་ལྟར་ཡང་དག་ཇི་བཞིན་དུ། འགྲོ་བ་དོན་མེད་ཤེས་ནས་ནི། རྒྱུ་མེད་པ་ཡི་མེ་བཞིན་དུ། གནས་མེད་ལེན་མེད་མྱ་ངན་འདའ། ཞེས་གསུངས་སོ། ཅི་སྟེ་བྱང་ཆུབ་སེམས་དཔའ་རྣམས་ཁོ་ནས་དེ་ལྟར་རང་བཞིན་མེད་པར་མཐོང་བ་ཡིན་ནོ་ཞེ་ན། དེ་ཡང་ཡོད་པ་མ་ཡིན་ཏེ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་དབང་དུ་བྱས་ནས་དེ་སྐད་དུ་གསུངས་པའི་ཕྱིར་རོ། འདི་ཇི་ལྟར་ཤེས་ཞེ་ན། བརྗོད་པར་བྱ་སྟེ། འཇུག་ལྡོག་ཁོ་ནར་བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་དུ་མཛད་ནས། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་། མཐོང་ནས་བྱང་ཆུབ་ངེས་པར་འདོད། འོན་ཀྱང་དེ་ནི་སྙིང་རྗེ་ཡིས། བྱང་ཆུབ་བར་དུ་སྲིད་མཚམས་སྦྱོར། ཞེས་བྱ་བ་ལ་སོགས་པ་གསུངས་པའི་ཕྱིར་རོ། ཉན་ཐོས་ལ་བརྟེན་པའི་མདོ་ལས་ཀྱང་། ཉན་ཐོས་རྣམས་ཀྱི་ཉོན་མོངས་པའི་སྒྲིབ་པ་སྤང་བའི་ཕྱིར། གཟུགས་ནི་དབུ་བ་བརྡོལ་བ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་པར་ཤེས་པ་སྒྱུ་མ་དང་། ཉི་མའི་གཉེན་གྱིས་བཀའ་སྩལ་ཏོ། ཞེས་བྱ་བ་ལ་སོགས་པའི། དབུ་བ་བརྡོལ་བ་དང་ཆུ་ཡི་ཆུ་བུར་དང་སྨིག་རྒྱུའི་ཆུ་དང་ཆུ་ཤིང་གི་ཕུང་པོ་དང་སྒྱུ་མ་ལ་སོགས་པའི་དཔེ་དག་གིས་འདུ་བྱེད་རྣམས་ངེས་པར་བྱས་པ་ཡིན་ནོ། དོན་འདི་ཉིད་སྟོན་པར་མཛད་པ་ནི། ད་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་གྱི་ཞལ་སྔ་ནས་ཀྱི་ཐེག་པ་ཆེ་ལས་སྐྱེ་མེད་བསྟན། ཟད་དང་གཞན་གྱི་ཟད་པ་སྟོང་པ་ཉིད། ཟད་དང་མི་སྐྱེ་དོན་དུ་ནི། གཅིག་པ་དེ་ཕྱིར་བཟོད་པར་གྱིས། ཞེས་བྱ་བ་དང་། དེ་བཞིན་དུ་བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པ་ཀ་ཏྱ་ཡ་ན་ཡི། གདམས་ངག་ལས་ནི་ཡོད་པ་དང་། མེད་པ་གཉིས་ཀའང་དགག་པར་མཛད། ཅེས་གསུངས་སོ། གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ཀྱི་བདག་མེད་པར་བསྟན་ན། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་བསམས་པ། དེའི་ལུགས་དེ་ཡང་འདི་ལྟར་རིགས་པ་དང་ལུང་དང་འགལ་བར་རྟོགས་སོ། ད་ཉན་རང་གི་རྟོགས་རིགས་དང་ཐེག་ཆེན་གྱི་རྟོགས་རིགས་མི་འདྲ་བཞག་ནས་ཕྱིན་པ་ཡིན་ན་ཨེ་ནི་འོ་ད་དེ་སྐྱོན་འདུག། ཐེག་པ་ཆེན་པོ་བསྟན་པས་ནི་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པར་བྱེད་པ་མ་ཡིན་གྱི། འོ་ན་ཅི་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ས་དང་ཕ་རོལ་ཏུ་ཕྱིན་པ་དང་སྨོན་ལམ་དང་སྙིང་རྗེ་ཆེན་པོ་ལ་སོགས་པ་དང་ཡོངས་སུ་བསྔོ་བ་དང་ཚོགས་གཉིས་དང་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་བསྟན། ཆོས་ཉིད་ཀྱང་ཡིན་ནོ། ཇི་སྐད་དུ་རིན་པོ་ཆེ་ཕྲེང་བ་ལས། ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སེམས་དཔའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་བཤད་དེ། བྱང་ཆུབ་སེམས་དཔའ་ག་ལ་འགྱུར། བྱང་ཆུབ་སྤྱོད་ལ་གནས་པའི་དོན། མདོ་སྡེ་ལས་ནི་བཀའ་མི་སྩལ། ཐེག་པ་ཆེ་ལས་བཀའ་སྩལ་པ། དེ་བཞིན་མཁས་པ་རྣམས་ཀྱིས་ཟུངས། ཐེག་པ་ཆེན་པོ་ཨེ་ནི་ག་སོགས་པའི་གང་ཟག་གི་བདག་མེད་བསྟན་པ་ཙམ་དུ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བསྟན་པ་ཙམ་དུ་མ་ཟད་པའི་ཨེ་ནི་གང་ལྟར་ས་དང་ལམ་གྱི་དཔེ་ག་སོགས་རིམ་པ་མང་པོ་གསུངས་ཡོད་རེད། ད་དེ་གསུངས་པ་རེད། ཐེག་པ་ཆེ་ལས་བཀའ་སྩལ། དེ་བཞིན་མཁས་པ་རྣམས་ཀྱིས་ཟུངས། ཆོས་ཀྱི་བདག་མེད་གསལ་བར་བྱ་བའི་ཕྱིར་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ། རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་རོ། ཉན་ཐོས་ཀྱི་ཐེག་པ་ལས་ནི་ཆོས་ཀྱི་བདག་མེད་པ་མདོར་མཚོན་པ་ཙམ་ཞིག་ཟད་དོ། ཇི་སྐད་དུ་སློབ་དཔོན་གྱི་ཞལ་སྔ་ནས་ཀྱི་མཚན་མ་མེད་པ་མ་གཏོགས་པ་ཆོས་ཀྱི་ཐར་པ་མེད་པ་སོགས། དེ་བཞིན་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས། ཞེས་གསུངས་སོ། ཞར་ལ་འོངས་པས་ཆོག་གོ། ད་དེ། དེ་ཉིད་ཀྱི་ཕྱིར་བློ་མ་དཀྲུགས་པ་རྣམས་ཀྱིས་རང་ཉིད་ཀྱི་དོན་གྱི་དེ་ཁོ་ན་ཉིད་ ཁོང་དུ་ཆུད་པར་ནུས་པའི་ད་དཀྱུས་མ་ཉིད་བརྗོད་པར་བྱའོ། དེ་ཚེ་དེ་ལ་རྫོགས་སངས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར། ད་གཞན་དོན་སྒྲུབ་ཡག་ལ་ཐོག་མར་ཨེ་ནི་ཟང་ཟིང་གི་འཁོར་དུ་སྡུད། ཨེ་ནི་སྙན་པར་སྨྲ། དེ་འདྲས་ཀྱི་ཐོག་ནས་ཨེ་ནི་གཞན་གྱི་ཕ་གི་ག་སོགས་རེད། མོས་པ་སྐྱེ་ཡག་ཅིག་དང་སེམས་མགུ་ཡག་ཅིག་བྱས། དེ་ནས་གཞི་ནས་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཡི་དེ་ཨེ་ནི་བཤད་ཐུབ་ཡག་ཅིག་དེ་འདྲས་ཡིན་པ་ཡིན་དུས་ཙང་ནས། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར། བྱང་ཆུབ་སེམས་དཔའ་ས་རབ་ཏུ་དགའ་བ་ཐོབ་པ་དེ་ལ་སྦྱིན་པ་དང་ཚུལ་ཁྲིམས་དང་། བཟོད་པ་དང་ཚུལ་ཁྲིམས་བསམ་གཏན་ཤེས་རབ་ཐོབ་དང་མ་ཐོབ་དང་། དེ་ལས་གཞན་རྣམས་མེད་པ་ནི་མ་ཡིན་ནོ། སྦྱིན་པ་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྒྱུ་དང་པོ་ཡིན་ནོ། རང་ཤ་སྟེར་ལའང་གུས་པར་བྱེད་པ་ཡིས། སྣང་དུ་མི་རུང་སྤོབས་པའི་རྒྱུ་ཡང་འགྱུར། དེའི་ཚེ་བྱང་ཆུབ་སེམས་དཔའ་དེའི་ཡོན་ཏན་སྣང་དུ་མི་རུང་བ། ཐོབ་པ་ལ་སོགས་པ་གང་ཡིན་པ་དེ་དག་ཀྱང་ཕྱི་དང་ནང་གི་བདག་ཉིད་ཀྱི་དངོས་པོ་སྟོང་པའི་ཁྱད་པར་གྱིས་རྗེས་སུ་དཔག་པ་ཉིད་ལས་གསལ་བར་དཔོག་པར་བྱེད་པ་ཡིན་ཏེ། དུ་བ་ལ་སོགས་པའི་མེ་ལ་སོགས་པ་དག་བཞིན་ནོ། ཇི་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་སངས་རྒྱས་ཉིད་ཀྱི་རྒྱུ་དང་མངོན་སུམ་མ་ཡིན་པའི་ཡོན་ཏན་ངེས་པའི་རྟགས་ཡིན་པ་དེ་བཞིན་དུ་སོ་སོ་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྡུག་བསྔལ་ཕྱིར་བཅོས་པ་དང་གཏན་དུ། གཏན་དུ་བའི་བདེ་བ་ཐོབ་པའི་རྒྱུ་ཡིན་ནོ་ཞེས་བསྟན་པར་འདོད་པས། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་མཁྱེན་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ། ཕྱིན་དྲུག་གི་ནང་ནས་དང་པོ་སྦྱིན་པ་བཅོམ་ལྡན་འདས་ཀྱིས་གསུངས་བསྡད་ཡ་དེ། ད་ང་རང་ཚང་མ་ལོ་དཔལ་འབྱོར་ལ་དགའ་པོ་ཡོད་རེད་པ། ད་འོ་དེ་གསུང་གི་ཡོད་རེད། བཀྲེས་པ་དང་། བཀྲེས་པ་དང་སྐོམ་པ་དང་ནད་དང་། གྲང་བ་ལ་སོགས་པའི་གཉེན་པོ་སྡུག་བསྔལ་ཕྱིར་བཅོས་པ་ཙམ་སྲིད་པའི་བདེ་བ་འབྱུང་བའི་རྒྱུ་འཆིང་བ་ཕྱིན་ཅི་ལོག་ཙམ་གྱི་བདག་ཉིད་ཀྱི་རྒྱུན་ཉེ་བར་བརྟགས་པས་ཉེ་བར་འཚེ་བ་སེལ་བ། བདེ་བའི་བདག་ཉིད་མ་ཡིན་པ་ཉིད་ལ་འཇིག་རྟེན་ཤིན་ཏུ་ཆེས་མངོན་པར་ཞེན་ལ། དེ་ལྟ་བུའི་བདེ་བ་མངོན་པར་འདོད་པ་དེའི་བདེ་བ་སྡུག་བསྔལ་ཕྱིར་བཅོས་པ་ཙམ་གྱི་རང་བཞིན་གང་ཡིན་པ་དེ་ནི་མངོན་པར་འདོད་པའི་ཡུལ། ལོངས་སྤྱོད་སྡུག་བསྔལ་གྱི་གཉེན་པོར་གྱུར་པ་ཕྱིན་ཅི་ལོག་གི་བདག་ཉིད་ཅན། ལོངས་སྤྱོད་མེད་པར་སྐྱེ་བ་མི་དམིགས་མ་དམིགས་སོ། སྡུག་བསྔལ་ཕྱིར་བཅོས་པའི་རྒྱུར་གྱུར་པའི་ཡུལ་དེ་དག་ཀྱང་སྦྱིན་པ་ལ་སྤྱོད་པའི་བསོད་ནམས་བྱ་བའི་དངོས་པོ་མ་བསགས་པ་རྣམས་ཀྱི་ལ། དངོས་པོ་མ་བསགས་པ་རྣམས་ལ་མི་འབྱུང་ངོ་སྙམ་དུ་མཁྱེན་ནས་བཅོམ་ལྡན་འདས་འགྲོ་བ་མ་ལུས་པའི་བསམ་པའི་རང་བཞིན་མཁྱེན་པས་ཚུལ་ཁྲིམས་ལ་སོགས་པའི་གཏམ་རྣམས་པས་ཆེས་ཐོག་མར་སྦྱིན་པའི་གཏམ་ཉིད་མཛད་དོ། ད་དེ་བཞག་བཞག་ཕྱིན་དྲུག་གི་ནང་ནས་སྦྱིན་པ་ཟེར་ནས་དང་པོ་དེ་གསུང་ཡག་དེ་རྒྱུ་མཚན་དེ་མར་གསུངས་ཡོང་གི། འོ་དེ་འདྲ་ཅིག་རེད། ད་བྱས་ན་ཁྱེད་རང་ཚོ་དེ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད། ཨོ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད། སྔོན་ལ་འོ་ན་དྲི་བ་དྲིས་ལན་ཁ་ཤས་བྱས་ཤོག་མ་འགྲོ། དྲི་བ་ཡིན་ད། Your Holiness. Yes. Your Holiness, thank you so much for your today teaching. I'm extremely happy to see you again today. And now we shall start with the question and answer. The first question comes from Miss Nguyễn Thái Hòa from Vietnam. Miss Nguyễn, please. Good morning, His Holiness. My question is, would Your Holiness explain on the difference between the I, which exists conventionally, and the I, which ignorance grasp us? Thank you so much. ཨོ། ས་ད་གི་ཡང་ད་ཞུ་ཡ་དེ་རེད། ང་ཡི་ལུས། ང་ཡི་སེམས། ང་ཡི་ངག་ཟེར་དུས་ཙ་ནས་ལུས་ངག་ཡིད་གསུམ་ལ་བདག་པོ་རྒྱག་མཁན་གྱི་ང་རུ་ཅིག་བློ་ལ་ཡ་ཅིག་ལིང་ལིང་དུ་ཤར་ཡོང་གི་འདུག་ག་ཨོ་དེ་འདྲའི་གི་ང་དེ་ཡོད་ན་ཕར་བཏགས་དོན་བཙལ་ཡོང་དུས་རྙེད་དགོས་ཀྱི་རེད་དེ་མི་འདུག་ག་དེ་འདྲའི་གི་ང་དེ་མེད་པ་རེད། ད་འོ་ན་ང་གཏན་ནས་མེད་པ་རེད་པས་ཟེར་ན་མ་རེད། ཨེ་ནི། ང་ཚོ་ལ་ཕ་གི་ཕན་གནོད་དངོས་སུ་འབྲེལ་ས་ཅིག་གི་བདག་ཅིག་འདུག་ག་ཨོ། བདག་དེ་ཕར་ད་བསམ་བློ་བཏང་ཡོང་དུས་ཨ་ནི། ག་རེ་ཟེར་ད། ཅིག་གོ་དེ། གལ་ཏེ་རང་བཞིན་གང་ཞིག་དངོས་པོ་དེ་རྣམས་དེ་ཉིད་དེ་ཉིད་དངོས་གནས་ཉིད་མ་དེ་ཐ་སྙད་ཟེར་ན་རྣམ་པར་དཔྱད་མི་བྱ། ཞེས་ད་གསུང་ཡ་དེ་རེད། ད། ཅེས་གང་ལྟར་ང་ཟེར་ཅིག་ཕར་འདུག་ ང་རང་ཚོ་བློ་ལ་ཡ་དཔེ་ལག་པ་འཆང་ས་ཡོད་བསྡད་པ་ཅིག་གིས། ང་ཡི་ལུས། ང་ཡི་ངག། ང་ཡི་སེམས་ཟེར་ནས། ད་དེ་ཕར་བསམ་བློ་བཏང་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་འོ་ཅིག་ལུས་ངག་ཡིད་གསུམ་ལ་བདག་པོ་རྒྱག་མཁན་གྱི་ང་ཅིག་བོད་ཀྱི་ག་སོར་བོད་ཀྱི་རང་མཚན་པ་རུ་ཅིག་བློ་ལ་ཡ་ཤར་བསྡད་ཡ་དེ་དགག་བྱ་བདག་བྱེད་དེ་ཡོད་མ་རེད། ད་ཡང་ན་ཡིན་ནའི་བདག་མེད་པ་མ་རེད། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་ཅིག་ཡོད་རེད་པ། བདག་ཅིག་འོ་ད་དེ་ཀུན་རྫོབ་པའི་བདག་རེད། བྱས་ཙང་ཀུན་རྫོབ་པའི་བདག་དང་དགག་བྱའི་བདག་བྱས་ནས་ཁྱད་པར་འདི་འདྲ་རེད་ཤག་ང་རང་ཚོ་བློ་ལ་ཡ་ད་ཉོན་མོངས་སྐྱེ་ཡོང་དུས་ཙང་ནས་ང་ང་ཟེར་བློ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ག་བྱས་ཙང་ཀ་ང་རང་རྐྱ་བ་ཞིག་བློ་ལ་སླེབས་ཡོང་གི་འདུག་ག་འོ་ད་འདི་ཡོད་མ་རེད། འོ་ད་ཕ་གི་དེ་ག་ཟེར་དགོས་རེད། ཕུང་པོ་ལ་དཔེར་ན་དེ་བཞིན་གཤེགས་པ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ནང་བཞིན་ང་རང་ཚོ་ཡི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་མེད་པ་མ་རེད། ཡོད་རེད། འོ་ད་དེ་རེད། ཀུན་རྫོབ་པའི་བདག་དང་དགག་བྱའི་བདག་གཉིས། ད་དེ་ལ་ཡང་བདེན་པ་གཉིས་ཟེར་ཡ་དེ་ཕྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་སྣང་ཚུལ་གྱི་སྟེང་ནས་ཨེ་ནི་ཅིག་ག་ཟེར་ད་ཆོས་རྣམས་ཀྱི་ཁོ་ར་ང་རང་ཚོ་ལ་ཨེ་ནི་ཉོན་མོངས་པའི་བག་ཆགས་ཀྱི་དབང་གིས་ཅིག་སྣང་བ་ཅིག་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཕར་བསམ་བློ་བཏང་ཡོང་དུས་འདི་ཁྱོན་ནས་མེད་བསྡད་པ་ཅིག་གིས་ད་ལྟ་སྣང་བ་ལྟར་དུ་མེད་བསྡད་པ་ཅིག་བློ་ལ་ཡ་ཁོ་སླེབས་ཡོང་གི་འདུག་ག་བྱས་ཙང་འོ་ད་མིང་རྐྱང་བཏགས་ཡོད་ཙམ་གྱི་བདག་ཅིག་ཡོད་པ་བྱས། བློ་ལ་ཡ་ང་ཟེར་མཁན་ཅིག་གི་དཔེ་ལིང་ལིང་ཞིག་བློ་ལ་ཤར་བསྡད་ཡ་དེ་མེད་པ་བྱས། ས་ཀུན་རྫོབ་པའི་བདག་དང་དགག་བྱའི་བདག་གཉིས་ཁྱད་པར་གསལ་བཤད་དེ་འདྲ་ཞིག་མིན་འགྲོ། ཡ། ད་next. Thank you, Your Holiness. Our second question is from Miss Renzi from Indonesia. Your Holiness, could you please explain more about virtuous and non-virtuous karma? Thank you. དེ་ལྟ་ཕལ་ཆེར་རྡོག་རྡོག་རུ་བྱས་འདུམ་བདེ་པོ་ཅིག་བཤད་ན། འབྲས་བུ་བཟང་པོ་ཡོང་མཁན་དེ་ཡི་དེ་ལས་བཟང་པོ་རེད། རེད་དང་འབྲས་བུ་སྡུག་བསྔལ་ཡོང་ཡ་དེ་ཡི་དེ་ལས་ངན་པ་རེད། བྱས་ཙང་ཀ་ལས་ངན་པ་སྡོམ་ལས་བཟང་པོ་བསགས་དགོས་རེད་ཟེར་ཡ་དེ་མཐར་གཏུགས་ན་གཞན་དག་གང་ཡང་མ་རེད། ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། བདེ་བའི་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ཉུང་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེ་བ་སྒྲུབ་ཡག་གི་རྒྱུ་དེ་ཡི་དེ་བསགས། དང་དོད་བྱས། སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཡི་དེ་ཨ་ནི་ཕར་ག་ཚོད་ཐུབ་ཐུབ་ཀྱིས་ཉུང་རུ་བཏང་། ཨ་ནི་རིམ་པས་རིམ་པས་ཀྱིས་སྡུག་བསྔལ་གྱི་ལས་ངན་པ་ཡོང་ཡག་གི་རྩ་བ་རུ་དེ་བདག་ཏུ་འཛིན་པ་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ཨ་ནི་འགྲོ་ཡག་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་གང་ལྟར་འབྲས་བུ་བདེ་སྐྱིད་ཡོང་ཡག་དེ་ལས་བཟང་པོ། འབྲས་བུ་སྡུག་བསྔལ་ཡོང་ཡག་དེ་ལས་ངན་པ། འོ་དེ་འདྲ་ཅིག་རེད་ཤག་ད་next ག་དོ། Thank you, Your Holiness. We will now have Miss Banusa Bonsri from Thailand for the next question. Miss Banusa, your question, please. สวัสดีค่ะ Your Holiness. Nowadays, many people in the world are facing mental health issue, namely depression, anxiety, and panic attack. What can each of us do to cope with this problem? Thank you. ད་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ཡོད་པ་ཡིན་དུས་ཙང་ནས་རང་བཞིན་གྱི་ལྷན་སྐྱེས་ཀྱི་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་གི་སྡུག་བསྔལ་འདྲ་མི་འདྲ་ཡོང་བསྡད་ཡ་ཅིག་གི་ཨ་ནི་ཁོར་ཡུག་གི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་མང་པོ་ཅིག་ཡོང་དུས་ཙང་ནས་ཨ་ནི་ཅིག་གི་སེམས་ཞུམ་ཡ་དང་ཨ་ནི་སེམས་མ་སྐྱིད་པ་བྱེད་ཡ། ཡང་ཅིག་གི་དེ་འདྲས་ཀྱི་ཐོག་ནས་དངངས་སྐྲག་བྱེད་ཡ་དེ་ཚོ་འདྲས་ད་ཁོ་ལྷན་སྐྱེས་ཀྱི་ཁོ་རང་བཞིན་ལྷན་སྐྱེས་ཀྱི་ཡོད་པ་ཞིག་རེད། ཨ་ནི་ས་ད་གང་ལྟར་ང་ཚོ་དེ་སྡུག་བསྔལ་ཟེར་ཡ་དེ་ད་གིན་ལབ་པ་ནང་བཞིན་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡིན་དུས་ཙང་ནས་སྡུག་བསྔལ་མཐོང་ཡོང་དུས་བློ་ཞུམ་མ་སྡོད་པར་སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བྱས་ནས། དཔེར་ན་ང་རང་ཚོ་ཁོར་ཡུག་གི་ཐོག་ནས་སྡུག་བསྔལ་ཡོང་ཡ་དེ་ཚོ་འདྲས་དེ་ ང་ཚོ་བསམ་བློ་བཏང་ནས་ཅིག་ཨེ་ནི་ཆུ་ལ་གཅེས་སྤྲས་བྱེད་ཡག་སོགས། གཙང་པོ་ལ་གཅེས་སྤྲས་བྱེད་ཡག་སོགས་རོ། ཨེ་ནི་ཅིག་ག་སོགས་རེད། བོད་ཀྱི་ལྗོན་ཤིང་བཙུགས་ཡག་གི་སོན་པའི་ཨོ་དེ་ཚོའི་གྲས་དེ་བྱེད་ཀྱི་ཡོད་རེད་པ་ཁོ། གང་ལྟར་སྡུག་བསྔལ་གྱི་ཉུང་རུ་གཏོང་ཡག་གི་དོན་དག་ལ་དེའི་བར་ག་སོགས་རེད། མ་ཡོང་ཡག་གི་ཨེ་ནི་ཨོ་ད་དེ་དཔེ་མཚོན་པ་ཙམ་ཁོར་ཡུག་སྲུང་སྐྱོབ་དོ་སྣང་བྱ་དེ་ཚོའི་གྲས་དེ་ད་དེ་རེད་པ། ཨེ་ནི་དེ་གའི་ང་ཚོ་ད་ག་ནང་བཞིན་གྱི་ཨེ་ནི་ཅིག་གི་ཆོས་ཕྱོགས་ཀྱི་བསམ་བློ་གཏོང་ཡག་ཟེར་མཁན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཙང་ཨེ་ནི་སེམས་ལ་དངངས་སྐྲག་སྐྱེ་ཡག་ཉུང་རུ་གཏོང་ཡག་སེམས་ལ་སྤོབས་པ་སླེབས་ཡག་ཨེ་ནི་མཐར་རྒ་ཤིའི་སྡུག་བསྔལ་ལས་ཐར་ཡག་ཅིག་གི་དེ་ཚོའི་གྲས་དེ་ད་ཁོ་ག་ད་ག་སོགས་རེད། ད་སྡུག་བསྔལ་འདོར་འདོད་དང་བདེ་བ་སྒྲུབ་འདོད་ཀྱི་ད་བློ་འདི་གི་རྐྱེན་པས་དེ་ཡི་ཡོང་གི་ཡོད་རེད་ལ། བྱས་ཙང་སེམས་ཞུམ་བསྡད་ན་ཕན་ཡག་ག་གེ་མི་འདུག་ག་ད་སེམས་མ་ཞུམ་པ་བྱས། སྤོབས་པ་སྐྱེས། སྤྲོ་བ་སྐྱེས། ད་དེ་ལ་ཡ་མི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ཡིན་ནའི་མི་ང་རང་ཚོ་ཚང་མ་ལོ་ཨེ་ནི་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་བརྩེ་བའི་བདག་ཉིད་རེད། ད་འདིས་བཀོད་བཞག་པ་འདི་ག་ད་མི་བདེ་སྐྱིད་ཀྱི་ཟེར་བ་རེད། ད་ག་ད་ཡང་ཉིད་ང་ཚོ་དཀོན་མཆོག་གི་སྲས་ནང་བཞིན་ཆགས་བསྡད་ཡོད་རེད་པ། བྱས་ཙང་དཀོན་མཆོག་གིས་དེའི་དེ་ལ་ཡ་ག་ཟེར་རེད། མཐའ་གཅིག་ཏུ་བོད་ཀྱི་བརྩེ་བ་ཡོད་བསྡད་པ་མ་གཏོགས་ཨེ་ནི་ང་ཚོ་སྡུག་ལ་སྦྱར་ཡ་ཅིག་ད་ཡོང་ཡ་ཁོ་རང་ཁྱོན་ནས་མི་འདུག་ག་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ནས་བཤད་པ་ཡིན་ན། ད་སངས་རྒྱས་པའི་གཞུང་དང་རྒྱ་གར་གྱི་ཨེ་ནི་གཞུང་གི་འགྲོ་སྟངས་བྱས་པ་ཡིན་ནའི་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ལས་ཀྱི་དབང་གིས་ཡོང་བ་རེད། ཨེ་ནི་ལས་སོ་སོས་བསགས་པ་རེད་མ་གཏོགས་ཨེ་ནི་ཐོག་བརྒྱབ་པའི་བཟོ་ཞིག་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་སྡུག་བསྔལ་བྱུང་བ་ལ་བློ་ཞུམ་མ་བསྡད་པ་བྱས། སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་སྡུག་བསྔལ་སྤོང་ཡག་གི་ཐབས་ལ་ཡང་བསླབ་དགོས་རེད། ཨོ་དེ་རེད་ཤག་སེམས་སྡུག་དངངས་སྐྲག་སོགས་ཀྱིས་མནར་བཞིན་ཡོད་པས་དེ་དག་ལ་གདོང་ལེན་ཇི་ལྟར་བྱེད་དགོས། ད་བསམ་བློ་རྒྱ་ཆེ་ཙམ་བཏང་། དངངས་སྐྲག་མ་བྱེད་པ་བྱས། བསམ་བློ་རྒྱ་ཆེ་ཙམ་བཏང་ཨེ་ནི། ཐབས་ཤེས་བྱས་ནས་སྡུག་བསྔལ་ལས་ཐར་ཡག་ཡོད་ན་ནི་འབད་རྩོལ་བྱས། ད་ང་ཚོ་སྐྱེས་པའི་ཐ་མ་ཤི་བ་རེད། ཨེ་ནི་རྒ་བའི་སྡུག་བསྔལ་སླེབས་ཀྱི་རེད། ད་དེའི་ཚོར་ཅིག་ཁོ་ལྷན་སྐྱེས་ཀྱི་ད་འགྲོ་སྟངས་ཡིན་དུས་ཙང་ནས་ཨེ་ནི་ཨོ་ག་ཟེར་རེད། འདི་སེམས་ཁྲལ་བྱས་ནས་ཕན་ལ་ཁེ་མི་འདུག་ག་བྱས་ཙང་ཀ་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱ་ཅི་ཡོད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་མི་དགོས། གལ་ཏེ་བཅོས་སུ་མེད་པ་ཡིན་ན་དེ་ལ་མི་དགའ་བྱས་ཅི་ཕན། ད་འདི་གསུང་གི་འདུག་ག་ཁོ་ཁ་ཡོད་ལག་ཡོད་རེད་པ། དངོས་ཡོད་གནས་ཚུལ་གསུང་གི་འདུག་ག་ཨོ་ཡ། ད་གར་དོ། Next. ཨོ་ཡ། Yes. Hi, His Holiness. Sorry, our mother lost her signal. Okay, the next question is from Singapore. Alexis Tay, please. Alexis, please ask your question. Good morning, Your Holiness. My question is, a person who has lost a loved one might be psychologically grasping onto a sense of hope and therefore readily accepts the ideas of bardo and rebirth as a form of self-consolation. How can he or she check up on the truth, and what advice would you give for them to be able to pursue their practice even with the constant self-doubt and questioning? Thank you. ཨོ་ཡ། ད་དེ། ཏོག་ཙམ་བསམ་བློ་ཕར་ཏོག་ཙམ་བཏང་གི་ཡིན་ན་རེད་པ། བསམ་བློ་བཏང་གི་ཡིན་ན་ང་རང་ཚོ་ལུས་འདི་ཁོ་ཕ་མའི་ཁུ་ཁྲག་ལས་ཡོང་བསྡད་པ་བྱས། ཨེ་ནི། ཕ་མའི་ཁུ་ཁྲག་འདུས་པ་ཙམ་གྱིས་མི་ཆགས་ཀྱི་ཡོད་མ་རེད་པ། ད་མིའི་ཕ་མའི་ཁུ་ཁྲག་འདུས་པ་ཙམ་གྱིས་ད་མི་ཆགས་ཀྱི་ཡོད་མ་རེད་པ། བྱས་ཙང་ད་ཁོ་ཅིག་གི་རྣམ་པར་ཤེས་པ་ཟེར་ཡ་ཅིག་གི། འོ་དེ་ཁུ་ཁྲག་གི་དབུས་སུ་ཞུགས་ཡོང་དུས་ཙང་ནས་ཨེ་ནི་ག་སོ་ད་མི་ལུས་ཀྱི་ཁུ་ཁྲག་གི་འདུས་ལ་ཡ་ཁུ་ཁྲག་འདུས་པའི་དབུས་ལ་ཡ་རྣམ་པར་ཤེས་པ་དེ་ཞུགས་ཡོང་དུས་ཙང་ནས་ཁོ་མིའི་ད་ཁུ་ཁྲག་ཡིན་དུས་ཙང་ནས་མིའི་སེམས་ཟེར་ལབ་ཐུབ་ཀྱི་རེད་པ། ད་འདུག་བྱས་ནས་གང་ལྟར་ཁུ་ཁྲག་འདུས་པ་ཙམ་གྱིས་མི་ཡོང་གི་མི་འདུག་ག་གཅིག་དེ་རྒྱུ་རྐྱེན་གཞན་ཞིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཕ་གི་ཁུ་ཁྲག་གི་དབུས་ལ་ཡ་ཞུགས་མཁན་གཅིག་གིས་འོ་ཕ་གི་ཆ་རྐྱེན་རུ་གསུམ་པ་གཅིག་ཏན་ཏན་འདུག་ག་ཙང་ད་དེ་ང་རང་ཚོ་ད་རྣམ་པར་ཤེས་པ་འོ་དེ་འདྲའི་གཅིག་གིས་ཁོ་ཨེ་ནི་ཕ་མ་བྱེ་བྲག་པ་གཅིག་གི་བུ་ལ་ཡ་སྐྱེ་ཡག་གི་ལས་ཀྱི་འབྲེལ་བ་ཡོད་བསྡད་པ་གཅིག་ལ་ཨེ་ནི་ཁུ་ཁྲག་ཉིང་མཚམས་ཁུ་ཁྲག་གི་དབུས་ལ་ཡ་རྣམ་ཤེས་ཞུགས་ཡག་ཅིག་ཡོང་གི་ཡོད་རེད། ང་རང་ཚོ་ད་བྱིས་པ་ཆུང་ཆུང་དེ་འདྲའི་སྐྱེ་བ་སྔ་མ་དྲན་མཁན་གསལ་པོ་ཞེ་པོ་ཅིག་འདུག་ག་བྱས་ཙང་གཅིག་ཁོ་སྐྱེ་བ་སྔ་མ་ཞིག་དྲན་རྒྱུ་ཡོད་ནི་དྲན་གྱི་ཡོད་རེད་མ་གཏོགས་དྲན་རྒྱུ་མེད་པ་དྲན་ཡ་ཡོང་གི་མ་རེད་པ། ཨེ་ནི་གཉིས་ནི་ང་རང་ཚོ་ལུས་འདི་ཁོ་ཉེར་ལེན་གྱི་རྒྱུ་གཅིག་དང་ལྷན་ཅིག་བྱེད་རྐྱེན། ལུས་ཕ་མའི་ཁུ་ཁྲག་ཉེར་ལེན་གྱི་རྒྱུ་ཕ་མའི་ཁུ་ཁྲག་ནས་བྱས་དེའི་ཕ་མའི་ཁུ་ཁྲག་ཕ་མའི་ཁུ་ཁྲག་ཟེར་ནས་ད་ལོ་སྟོང་ཕྲག་ཡར་འདུག་བསྡད་ཐུབ་ཀྱི་རེད། ད་ཤེས་པ་འདི་ཁོ་རང་ཉེར་ལེན་གྱི་རྒྱུ་འདི་ཤེས་པ་རིགས་འདྲ་སྔ་མ་སྔ་མའི་ཐོག་ནས་ཡོང་དགོས་རེད་པ། ད་དེ་ལ་ཤེས་པ་ཕྲ་རགས་མང་པོ་ཨེ་ནི་སྔགས་ཀྱི་གཞུང་དེ་ཚོ་ནང་ལོགས་ལ་ཤེས་པ་ཕྲ་རགས་མང་པོ་ཞེ་པོ་བཤད་ཀྱི་འདུག་ག་བྱས་ཙང་ཀ་ང་རང་ཚོ་འཆི་བའི་གནས་སྐབས་ལ་ཡ་རགས་པ་གློ་བུར་བའི་སེམས་འདི་རེ་སྔོན་ལ་ཕར་འགག་ཨེ་ནི་གང་ལྟར་ཕུང་པོ་ལ་ལྟོས་ས་ཆེན་པོ་ཡོད་བསྡད་མཁན་དེ་ཡི་སྔོན་ལ་ཕར་འགག་དེ་ནས་ཕུང་པོ་ལ་ལྟོས་པ་མེད་བསྡད་མཁན་གྱི་བློ་ཤིན་ཏུ་ཕྲ་བའི་སྒང་སླེབས་ཡོང་དུས་ཙང་ནས་ཨེ་ནི་སྣང་བ་མཆེད་པ་ཉེར་ཐོབ་ཟེར་ནས་འོ་ད་རང་བཞིན་བརྒྱད་ཅུ་ཀུན་རྟོག་འགགས་པའི་རྗེས་ལ་འོ་འདུག་སེ་འགྲོ་ཡ་ཅིག་གི་བློ་ཕྲ་རགས་ཤིག་ང་རང་ཚོ་ད་དེ་རིང་ཁ་སང་ཐུགས་དམ་ལ་བཞུགས་ཟེར་ཅིག་ང་ཚོ་བཤད་ཡག་འདུག་ག་ཡོངས་གྲགས་དཔེར་ན་ངའི་ཨ་ད་དགེ་རྒན་གླིང་རིན་པོ་ཆེ་གཤེགས་ནས་འདུག་ཟེར་ནས་གང་ལྟར་བདུན་ཕྲག་གཅིག་ལྷག་ཙམ། ཞག་པོ་12་ཙམ། ག་ཞག་པོ་12། ཨོ། ཞག་པོ་བཅུ་གྲངས་ཅིག་ཨོ་འདུག་སེ་བཞུགས་རེད། དེ་དུས་ཨ་ད་རྡ་རམ་ས་ལའི་ཨེམ་ཆི་ཡོང་བྱས་ད་གཤེགས་ཚར་ཤག་ཨོ་དེ་ལབ་རེད། རེད་དེ་ཕུང་པོ་སྐུ་ལུས་དེ་ཡི་དེ་རྙིང་པ་མ་ཆགས་པ་བྱས་པའི་གསོལ་ཁ་བྱས་འདུག་བསྡད་བསྡད་ཡ་ཅིག་གི། ད་དེ་དང་དེ་འདྲ་གི་བཟོ་འདྲ་ངས་དེ་བ་ག་ཟེར་ད་ངའི་ཉེ་འཁོར་ལ་ཡོད་བསྡད་པ་དེ་འདྲའི་དགའ་རོགས་མང་པོ་བྱུང་བ་ཅིག་དེ་འདྲའི་ཐུགས་དམ་ལ་བཞུགས་ནས་ཨེ་ནི་ང་ཚོ་ཐུགས་དམ་ལ་བཞུགས་ཟེར་གྱི་ཡོད་རེད། གང་ལྟར་གཤེགས་ཚར་རེད། ཨེམ་ཆི་ལྟ་དུས་གཤེགས་ཚར་རེད་དེ་ཡིན་ནའི་ཕུང་པོ་གསོས་པ་བྱས་འདུག་བསྡད་བསྡད་ཡ་དེ་ད་ཤེས་པ་ཕྲ་མོ་ཅིག་ཁོ་སྙིང་གའི་མི་ཤིགས་པའི་དབུས་ལ་ཡ་མི་ཤིགས་པའི་ཐིག་ལེའི་དབུས་ལ་ཡོད་བསྡད་པ་ཅིག་གིས་ད་ཆགས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ཕྲ་རགས་མང་པོ་ཅིག་ཡོད་བསྡད་པ་ཅིག་གིས་ཨེ་ནི་ད་ད་གིན་ལབ་ཡ་དེ་རེད། སྐྱེ་བ་སྔ་མ་དྲན་མཁན་ད་ང་ཚོ་མཐོང་ཡ་འདུག་ཨེ་ནི་གང་ལྟར་ལུས་སེམས་གཉིས་ལ་ཡ་ཁོ་རང་ཉེར་ལེན་གྱི་རྒྱུ་ཅིག་ཁོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ལྷན་ཅིག་བྱེད་རྐྱེན་གང་ལྟར་ཉེར་ལེན་གྱི་རྒྱུ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཤེས་པ་སྔ་མ་སྔ་མ་ཅིག་མེད་ན་མངལ་དུ་ཉིང་མཚམས་སྦྱར་ཡ་ཁོ་རང་སྦྱར་མཁན་ཁོ་རང་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ག་ཟེར་དགོས་རེད། ཕ་གི་ལུས་དང་སེམས་ཟེར་ཡག་གི་སེམས་ཅིག་ཡོད་བསྡད་པ། དེའི་ཐོག་ནས་སྐྱེ་བ་སྔ་ཕྱི་དྲན་ཡག་ཡོད་བསྡད་པ། འོ་ད་ཨེ་ནི་ཐུགས་དམ་ལ་བཞུགས་མཁན་ཡོང་གི་ཡོད་བསྡད་པ། དེ་འདྲ་གི་ཐོག་ནས་ད་གང་ལྟར་ལུས་སེམས་གཉིས་འདུག་བཤད་རྒྱུ་ཡོད་བསྡད་པ་ད་ཕལ་ཆེར་ད་ང་ཚོ་ལས་སླ་པོར་བྱས་ན་ཤེས་ཐུབ་ཡག་རེད་ཤག་ད་དེ་འདྲའི་གི་སེམས་དེ་ཨེ་ནི་ཁོ་ལུས་ལ་ཉེར་ལེན་གྱི་རྒྱུ་ཐོག་མ་མེད་པ་ནང་བཞིན་ཨེ་ནི་སེམས་དེ་ཁོ་ཉེར་ལེན་གྱི་རིགས་འདྲའི་རྒྱུ་ཐོག་མ་བཞག་ཐུབ་ཀྱི་མ་རེད་པ། འོ་དེ་འདྲའི་གི་ཐོག་ནས་བྱས་ནས་ད་གང་ལྟར་སྐྱེ་བ་སྔ་ཕྱི་གྲུབ་ཡག་དེ་དེའི་ཐོག་ནས་ད་བཤད་ཐུབ་ཀྱི་རེད། བྱས་ཙང་ཀ་དེ་ཡང་ད་ ཅིག་སོ་སོ་དགའ་ཉེ་བློ་དཀར་གྲོངས་ནས་ཨེ་ནི་ཅིག་སེམས་མ་སྐྱིད་པ་ཞེ་པོ་ཡོད་མཁན་དེ་ལ་ཨེ་ནི་ད་སེམས་ཁྲལ་བྱས་ནས་ཕན་ཡ་ཡོད་མ་རེད། ཡང་ཁོ་ར་འདུག་ག་ཟེར་དགོས་རེད་བ་གི། སོ་སོ་ཚེ་རིང་པོ་ཚེ་རྗེས་མ་ལ་ཡ་ཡང་སོ་སོ་ཚེ་འདིའི་ཕ་མ་ཡང་ག་ལེ་ག་ལེ་ཞིག་ངོ་ཤེས་ནས་མ་ཤེས་ནས་ཅིག་འབྲེལ་བ་ཡོང་བསྡད་པ་ཞིག་ཕལ་ཆེར་ཆགས་ཡོང་གི་རེད། ས་དེ་འདྲ་ཡིན་དུས་ཨ་ནི་ག་ཟེར་དགོས་རེད། སྐྱེ་བ་སྔ་ཕྱི་དུ་བསམ་བློ་བཏང་པ་ཡིན་ན་དེ་ཨ་ནི་ཅིག་ཤི་བའི་ཁ་ཐུག་ལ་དཔེ་གཏན་ནས་མེད་པ་ཆགས་བསྡད་པ་ཞིག་མ་རེད་པ། བྱས་ཙང་ད་ཁོ་ཡང་ཁོ་སྔ་ཕྱི་མ་གཏོགས་ཐུག་ཡག་ཡོང་གི་རེད་བསམ་པ་ཅིག་གིས་དེ་འདྲ་བསམ་བློ་བཏང་ན་ཏན་ཏན་ཕན་གྱི་རེད། ཡ་ཨེ་ནི་ག་རེ་འདུག་ག། Thank you, Your Holiness. Now we invite Miss Chan Siu Ping from Kuala Lumpur, Malaysia. She will now pose the fifth question. Miss Chan, please. Your Holiness, my question is, how can we change the pattern of our bad habit which appears so firm? Thank you. དེ་ག་རེ་ཟེར་དགོས་རེད། ང་ཚོའི་སེམས་ཧ་ཅང་བརྟན་པོར་གནས་པའི་གོམས་གཤིས་ངན་པ་དེ་ག་རེ་ཟེར་དགོས་ན། སེམས་ལ་རེད་ཤག་ལ་བྱས་ཤག་སེམས་ལ། ག་སེམས་ལ། སེམས་ལ། ག་རེ། སེམས་ལ། ལ། ང་ཚོ་ཤེས་རྒྱུད་ཀྱི་སྟེང་དུ་གོམས་གཤིས་ངན་པ་དེ་ཚོ་བྲལ་ཏེ་ག་འདྲས་སེ་གདོང་ལེན་བྱེད་དགོས། ད་དེ་ད་གིན་ལབ་ཡ་དེ་རེད། ག་ད་ང་རང་ཚོ་བསམ་བློ་བཏང་ན། གཅིག་གི་མི་ཁོང་ཁྲོ་ཟ་པོ། དཔེ་ཁོང་ཁྲོ་ཆེན་པོ་ཡོད་མཁན་ཅིག་ཁོ་ག་ལེ་ག་ལེ་ལ་ཡང་མི་དེ་སེམས་པ་བཟང་པོ་ཅིག་བཟོ་ཐུབ་ཀྱི་འདུག་ག། ཡང་མི་གཅིག་སེམས་པ་བཟང་པོ་ཅིག་ཡང་ཁོ་རྐྱེན་སྡུག་ཚོགས་ཡོང་དུས་ཙང་ནས་ཡང་ཁོ་མི་དཔེ་ངན་པ་ཅིག་ཁོ་ཡོང་གི་རེད་པ། བྱས་ཙང་ཁོ་གང་ལྟར་སེམས་ལ་ཡ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་གི་གསལ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སྤྱིར་ཆོས་ཡང་སྒོས་ཨེ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སེམས་ལ་འགྱུར་བ་གཏོང་ཡ་ཟེར་མཁན་དེ་ཁོ་གང་ལྟར་ཨེ་ནི་སྡུག་བསྔལ་ཡོང་ཡག་གི་ཨེ་ནི་ག་ཟེར་དགོས་རེད། བློ་སྐྱོན་དེ་དེ་ཉུང་རུ་བཏང་། ཨེ་ནི་བདེ་བ་ཡོང་ཡག་གི་བློ་དེ་དེ་ཤུགས་ཆེ་རུ་གཏོང་ཡག་ཅིག་གི་ད་དེ་ང་རའི་ཉམས་མྱོང་གི་ཐོག་ནས་ངས་གསལ་པོ་བཤད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་བློ་འགྱུར་བ་ཐེབས་ཡིན་དུས་ཙང་ནས་སྣང་སྲིད་གཉེན་ལ་ཤར་ཡག་ཅིག་ཡོང་ཡག་འདུག་ག། ད་བློ་དཔེ་ཁོང་ཁྲོའི་གཞན་དབང་ལ་ཕྱིན་ནས་དཔེ་དངངས་སྐྲག་ཞེ་པོ་ཞིག་བསྡད་པ་ཡིན་ན་སྣང་སྲིད་དགྲ་ལ་ཤར་ཡག་ཅིག་ཁོ་ཡོང་གི་རེད་པ། ས་བློ་དེ་ལུས་པོ་ལ་འགྱུར་བ་འགྲོ་ཡག་ཁག་པོ་རེད། སེམས་ལ་འགྱུར་བ་འགྲོ་ཡག་དེ་ཁོ་ཕྱོགས་གཅིག་ནས་བསམ་བཏང་ན་ཁོ་ལས་སླ་པོ་རེད་ཤག། ད་དེའི་རྒྱུ་མཚན་ལ་བསམ་བློ་བཏང་ནས་ཨེ་ནི་སེམས་ལ་འགྱུར་བ་འགྲོ་ཡག་ཅིག་གི། འོ་ད་དེ་ཕྱོགས་མང་པོ་ཅིག་ནས་ད་འདུག་བསམ་བློ་བཏང་ཡག་ཅིག་རེད་པ། ད་དེ་ཡ། In the next. ད་ག་དོ། Next question. Thank you, Your Holiness. Our next question comes from Ho Chi Minh City, from Miss Đỗ Ngọc Trinh. We now have last two questions. Miss Đỗ, please. Good morning, Your Holiness. From Buddha teaching, I know that we should have not grasping near death. Please advise what mantra should I recite at the time of near death? And what should I do to prepare for that time? Thank you, Your Holiness. I wish you good health and long life. དེ་རེད། ད་ཤི་ཁ་ལྷ་མོ་དེ་ལ་ཡ་ཅིག་གི་བའི་ཆགས་སྡང་སྐྱེ་ས་དེ་འདྲའི་བསམ་བློ་མ་བཏང་བྱས། ད་ངས་ངོ་ཤེས་པ་དེ་འདྲའི་ཁོང་ཚོ་ཁ་ཤས་ཤི་ཁ་ལྷ་མོ་དེ་ལ་ཡ་ཅིག་ཐུབ་དབང་སྐུ་པར་མདུན་ལ་བཞག། ཡང་ཁ་ཤས་ངའི་པར་མདུན་ལ་བཞག། ཨེ་ནི་བློ་ད་གའི་སྒང་ལ་འདུག་བསམ་བཏང་བྱས་དེའི་ངང་ནས་ཨེ་ནི་ཤེས་པ་རགས་པ་དེ་ཡར་ཕར་ཐིམ་ཡག་གི་དེ་འདྲ་ཡོང་གི་འདུག་ག། དེ་ཁོ་བག་ཆགས་ཏན་ཏན་བཞག་གི་ཡོད་རེད། བྱས་ཙང་ཀ་ད་ཅིག་ ཐུབ་དབང་དཔེར་ན་ང་རང་ཚོ་ནང་པ་ཅིག་ཡིན་ན་ཐུབ་དབང་སྐུ་ཐང་ཅིག་མདུན་ལ་བཞག་ཨ་ནི་དེ་ལ་ཡ་སེམས་གཏད་བྱས་དེ་གའི་ངང་ནས་ཨ་ནི་དཔེ་རྣམ་ཤེས་རགས་པ་ཅིག་ཕར་ཐིམ་ཡ་བྱེད་ཀྱི་ཡིན་ནའི་དེ་ཡག་པོ་ཡོད་རེད། ཤེས་སོང་ཨ། ཨ་ནི་ད་ག་རེད་ཡ། ཡང་ཐུབ་པའི་དབང་པོ་ཟེར་ཙ་ནས་ང་རང་ཚོ་ད་ལོ་རྒྱུས་གོ་བདེ་ཞིག་མ་གཏོགས་མི་འདུག་ག་ད་ངས་དེ་འདྲ་ལབ་ན་ད་འགྲིག་གི་མ་རེད་མ་གཏོགས་ཤེས་པས་ང་ཆ་བཞག་ན་ཨ་ནི་ངས་ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད་རེད། བྱས་ཙང་ད་ག་ད་འཛམ་གླིང་ཡོངས་གྲགས་ལ་དཔེ་ཞི་བདེའི་སློབ་དཔོན་རུ་ཆགས་བསྡད་ཡོད་རེད། བྱས་ཙང་ངའི་པར་ཅིག་མདུན་ལ་བཞག་བྱས་ཨེ་འདུག་བསམ་བཏང་ནས་ཕལ་ཆེར་ཨེ་ནི། བཅོམ་ལྡན་འདས་ད་ལོ་2500་གོང་གི་འདི་འདྲ་ཅིག་ཡང་བསམ་བཏང་དུས་ཅིག་བློ་ལ་ཆགས་བདེ་པོ་མེད་མཁན་ཞིག་ད་དཔེར་ན་ངའི་པར་ཅིག་མདུན་ལ་བཞག་བཞག་ན་ཁོ་བློ་ལ་ཆགས་བདེ་པོ་ཡོད་རེད་པ། བྱས་ཙང་འདུག་བྱེད་ཀྱི་ཡིན་ན་ཕན་གྱི་རེད། ཡ། ཐུགས་རྗེ་ཆེ། ཨོ་ཡ། Thank you so much, Your Holiness, for your precious answer. Now we move to the last question of today's teaching from Mr. Daniel Yeo from Malaysia. Tashi Delek and good morning, Your Holiness. My question is, how can we practice Bodhi heart and have the view of emptiness in daily life? Thank you. ད་དེ་ང་རང་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་ཨ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡས་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་ཡོད་མ་རེད། གཞན་དོན་སྒྲུབ་ཡས་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་ཡོད་མ་རེད། རང་དོན་སྒྲུབ་ཡས་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་མེད་ཡ་དེ། ཅིག་སྡིག་སྒྲིབ་སྦྱོང་ཡས་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་མི་འདུག་ག་ཚོགས་བསགས་ཡ་དེ་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཨེ་ནི། རང་དོན་སྒྲུབ་ཡག་དཔེ་དེ་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་ཡག་ཁོ་རང་རེད་ཤག་ཨེ་ནི། གཞན་ལ་ཕན་ཐོགས་བྱས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཀྱིས་ཨེ་ནི། གཞན་མི་ལ་ཡ་དངོས་དང་བརྒྱུད་པའི་ཐོག་ནས་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ཅིག་གི་བརྣག་སེམས་གནོད་སེམས་ཟེར་ཡག་འདྲ་ཨེ་ནི། ཁྱོན་ནས་ཡོང་ཡ་མེད་པ་བྱས་བྱས། དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་འདི་ཞེ་པོ་ཅིག་འདི་རེད་ཤག་ཨ་ནི། ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་པ་ནང་བཞིན་རེད་ལ། ཨ་ནི་ལར་ནས་ང་རང་ཚོ་སྤྱིར་བཏང་དཔེར་ན་དུད་འགྲོ་ཕྱིན་པ་ཡིན་ནའི་དུད་འགྲོ་སེམས་བཟང་པོ་ཟེར་མཁན་དེ་ལ་དུད་འགྲོ་གཞན་དག་འཁོར་ཡོང་གི་རེད་པ། ང་ཚོ་མི་ཡིན་ནའི་བྱམས་པོ་བྱེད་ཀྱི་རེད་པ། དུད་འགྲོ་པའི་ཁྱི་རུ་ཆ་བཞག་ན་པའི་རླུང་ལངས་པོ་པའི་ག་པར་སླེབས་ནའི་འཆང་བསྡད་མཁན་དེ་ཁོ་གྲོགས་མེད་བྱས་བསྡད་ཀྱི་འདུག་ག་དེ་ཙང་ང་རང་ཚོ་མི་ལ་ཡ་ག་ཚོད་ཀྱི་སེམས་པ་བཟང་པོ་བྱས་བསྡད་པ་ཡིན་ན། ཚང་མ་ལོག་གི་མཛའ་བཤེས་རུ་གྲོགས་པོ་ཆགས་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་མཐོང་ཆོས་རང་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་རེད་ཤག་ད་སྟོང་ཉིད་ཀྱི་ལྟ་བ་དེ། ཅིག་སེམས་འཁྲུག་ཡོང་མཁན་ཅིག་འདུག་ཙང་ནས་སེམས་འཁྲུག་མཁན་གྱི་གཞི་རུ་དེ་འདུག་བསམ་བཏང་དུས་ངའོ་སྙམ་པའི་བློ་འདི་གི་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ང་དེ་ག་པར་འདུག་ག་བསམ་བཏང་ན་ཡང་ད་གིན་དཔེ་དེ་ང་ལབ་དུས་དཔེ་ལག་པ་འཆང་ས་ཡོད་དེ་བར་ཅིག་གི་བློ་ལ་ཤར་བསྡད་ཡ་དེ་ཕར་བརྟག་དཔྱད་བཏང་ཡོང་དུས་མེད་དེ་ངས་ཅིག་གི་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཚུགས་ཐུབ་པའི་ང་དེ་ཡང་ངར་འཛིན་རུ་ཁོ་ཤུགས་ཆུང་འདྲ། སྟོང་ཉིད་ཀྱི་ད་ག་ཚོད་ཐུབ་ཐུབ་ཀྱི་ང་ལ་སྟོང་ཉིད་ཕྲ་མོ་མ་ཤེས་ནས་གང་ཟག་གི་བདག་མེད་རགས་པ་ཅིག་བསམ་བཏང་པ་ཡིན་ནའི་ཁོས་ཏན་ཏན་ཕན་ས་རེད་པ། འོ་དེ་འདྲ་ཅིག་རེད། ཡ་ཨེ་ནི་ག་འདུག་ག་ད་རྫོགས་པ་རེད། ད་སེམས་བསྐྱེད། ད་འགྲིག་སོང་། ད་འགྲིག་ཨོ། ད་བྱས་ན། ང་འདི་གཞུག་གུ་དེ། ད། དེ་སེམས་བསྐྱེད་འདོན་ཡག་ཅིག་ད་དེ་ལ་ཡ། ཐམས་ཅད་ནི་མཆོག་གི་སེམས་བསྐྱེད་ཡག་ཟེར་ཡག་གི། ཨེ་ནི། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ཡག་དེ་ངས་ནམ་རྒྱུན། འཛོམས་འཛོམས་ལ་ངས་དེ་བཤད་བསྡད་ཀྱི་ཡོད། ས་ད་དེ་དབུ་མ་འཇུག་པ་རང་གི་ཚིག་དེ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལྷ་རྣམས་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ། ཟེར་ཙ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་སླེབས་ཡོང་གི་འདུག་ག། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། འོ་ད་འདི་གིས་ཨེ་ནི་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ། ད་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཨེ་ནི་དངོས་གནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཅིག་བསམ་བློ་བཏང་ཡོང་དུས་ཨེ་ནི་ཁོ་རིམ་པས་རིམ་པས་ཀྱིས་སངས་རྒྱས་ཀྱི་ས་ལ་ཡ། བྱང་ཆུབ་ཀྱི་སེམས་བསྒོམས་ནས་བསོད་ནམས་ཀྱི་ཚོགས་བསགས་ཡ། སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་ཡེ་ཤེས་ཀྱི་ཚོགས་བསགས་ཡ། ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་འདུག་སེ་ཨེ་ནི། འདབ་ཆགས་གཤོག་པ་གཉིས་ལྡན་གྱི་འདུག་སེ་ནམ་མཁའ་ལ་འཕུར་ནང་བཞིན་དང་ཨེ་ནི། ཨེ་ནི་ཁོ་ས་ལམ་བགྲོད་ཐུབ་ཡ་ཞིག་ད་གིན་ལབ་པ་ནང་བཞིན་རེད། ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ཡ་དེ་གསོལ་བ་རུ་ཆགས་ཡོང་གི་འདུག་ག། བྱས་ཙང་ངས་ད་གིན་ལབ་ཡ་དེ་རེད། ང་རང་ངོས་ནས་ཆ་བཞག་ན་ཕལ་ཆེར་ག་ཏེ་གཉིས་པའི་སྒང་ལ་སླེབས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། ག་ཏེ་དང་པོ་ཚོགས་ལམ་བྱས། དེ་ནས་ག་ཏེ་གཉིས་པ་སྦྱོར་ལམ་སྒང་ལ་སླེབས་ཡོང་གི་ཡོད་རེད། པཱ་ར་ག་ཏེ་མཐོང་ལམ་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡ་དེ་ད་ཁག་པོ་ཏོག་ཙམ་ཁག་པོ་རེད། ཡིན་ནའི་ཡོང་ཡ་མེད་པ་མ་རེད། ཁོ་ག་ལེ་ག་ལེ་གོམས་འདྲིས་འདུག་བྱས་ཡོང་དུས་ཡོང་ཡ་ཅིག། བྱས་ཙང་ཀ་ཨེ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཕྱི་ལོགས་ལ་བསམ་བློ་བཏང་མ་དགོས། སོ་སོ་རང་སྒང་ལ་ག་ཏེ་ག་ཏེ། ཨེ་ནི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཡང་དག་པར་བྱང་ཆུབ་ཏུ་གཞི་ཚུགས་ཟེར་ནས། འོ་ད་དེ་ཨེ་ནི། ངས་ད་ཉམས་ལེན། ཉིན་ལྟར་བཞིན་དེ་ཉམས་ལེན་བྱེད་ཀྱི་ཡོད་རེད་ལ། ཉམས་ལེན་བྱེད་པའི་འབྲས་བུ་ལ་ཡ། འཕྲལ་དུ་སེམས་ལ་ཞི་བདེ་ཡོང་ཡ། ཨེ་ནི། ཅིག་གི། གནས་ཚུལ་སྡུག་ཅག་རུ་ག་འདྲ་ཞིག་གོ་བ་ཡིན་ནའི་ད་དེ། མར་གྱུར་པའི་སེམས་ཅན་ཅིག་རེད། ད་ཁག་ཡོད་མ་རེད་བསམ་པ་ཅིག་གི་བསམ་བློ་འཁོར་ཡོང་དུས་ཙང་ནས་གང་ལྟར་བརྩེ་བ་དེ་བརླག་གི་མི་འདུག་ག། བརྩེ་བ་བརླག་གི་མི་འདུག་ག། ཞེ་པོ་ཅིག་ཡག་པོ་རེད་ཤག། རེད། ད་ཅིག་གི་དགྲ་བོ་ཟེར་ནས་མཛུབ་བཙུགས་ཁྱོན་ནས་མེད་བསྡད་པ་ཅིག། སྙིང་རྗེ་ལྷག་པར་དུ་ཡང་བརྩེ་བའི་ཡུལ། ཨོ་དེ་འདྲའི་གི་ཐོག་ནས་ད་བསམ་བློ་བཏང་ཡག་དེ་གི། གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག། ཨོ་ད། ད་དེ་འདྲ་ཡིན་དུས་ད་དེ། ད་དབུ་མ་འཇུག་པའི་ནང་ལ་ད་གསུངས་བཞག་དེ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལྷ་རྣམས་གནས་པའི་སྲིད་གསུམ་འདི་དག་མ་ལུས་དོན། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཡག་གི། དོན་དམ་འོད་གསལ་གྱི་སྒོམ་ཡག་དེ་བྱས་རེད་ད། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད་ཟེར་དེ་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་བྱས། ད་ང་ཚོ་དེ་ཁྱུག་ཙམ་ཨེ་ནི། ད་གིན་བཤད་མ་ཐག་པ་ནང་བཞིན་གྱི། ད་སེམས་ཅན་ཐམས་ཅད་ལོ། ཨེ་ནི་རང་གི་གཉེན་དུ་མ་གྱུར་པ་ཅི་ཡང་ཡོད་མ་རེད། ཐམས་ཅད་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བསམ་པ་ཅིག་གིས། ད་ཨེ་ནི། ད་ཨེ་ནི་ང་མི་ལུས་ཐོབ་བསྡད་ཡོད་རེད། བྱས་ཙང་ཀ་ཅིག་ང་རང་ཚོ་ད་མི་གཙོ་བོར་གྱུར་པའི་སེམས་ཅན་མཐའ་ཡས་པ་ལ་ཡང་ངས་ཕན་བདེ་སྒྲུབ་ཡ་མ་གཏོགས་གནོད་པ་ནམ་ཡང་མ་སྐྱེལ་བསམ་པ་ཅིག་གིས། འོ་དེ་འདྲའི་ཅིག་གི་བསམ་བློ་ཞིག་བཏང་། ཤེས་སོང་ཨ། འོ་ད་ཨེ་ནི་ཕན་བདེ་སྒྲུབ་ཡ་གནོད་པ་མ་སྐྱེལ་ཡ་དེ་ད་ག་ཟེ་བོད་ཀྱི་ཅིག་ཁ་སོ་རེ་ཅིག་བསམ་བློ་བག་དྲོ་པོ་བཏང་པའི་བཟོ་ཞིག་མ་རེད། ཁོ་རང་སྡུག་བསྔལ་གྱི་རྒྱུ་དུ་རྩད་བཅད་ཡོང་དུས་སྡུག་བསྔལ་གྱི་རྒྱུ། ལས་མ་རུངས་པ་ཡོང་ཡག་གི་རྒྱུ་དེ་གཙོ་བོ་ཉོན་མོངས་དེའི་དེ་དུ་གཉེན་པོ་བསྟེན་ནས་བཅོམ་ཐུབ་ཡག་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི། ལས་དང་ཉོན་མོངས་ཟད་པའི་མཐར་ཟེར། འོ་ད་གསུང་ཡག་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་ནས་ལམ་གྱི་བདེན་པ་གསུངས་བཞག་གི་འགོག་པའི་བདེན་པ་ཟེར་ཡག་དེ་དངོས་གནས་རང་ཅིག་བསམ་བློའི་ནང་ལ་ཡ་དེ་ཡོང་ཐུབ་ཡག་རེད་ཤག་བསམ་པ་ཞིག་བློ་ལ་སླེབས་ཐུབ་ཡག་ཞིག་འདུག་ག། ཨོ། དེ་འདྲ་འདྲ་བའི་ད་འགོག་པ་མངོན་དུ་བྱ་ཡག་ལ་ཡ་ཨ་ནི་ལམ་བསྒོམ་པར་བྱ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཨོ་ད། ཨོ་ད། འགོག་བདེན་ཐོབ་ཡག་གི་དོན་དག་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཡག་གི། བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡག་གི། འོ་ད་དེ་གི་དཔེ་སྡོམ་ཞེ་པོ་སྐྱོན་འདུག་ག། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་འབྲང་མཁན་གྱི་འོ་ད་ཆོས་པ་ཚང་མ་ལོག་གི་པཱ་ལི་གི་གཞུང་ཡིན་ནའི་རེད། ལེགས་སྦྱར་གྱི་གཞུང་ཡིན་ནའི་རེད། བདེན་བཞིའི་འགྲོ་སྟངས་དེ་ཡིན་ནའི་ང་ཚོ་ཚང་མ་ལོག་ལ་ཐུན་མོང་གི་ད་གང་ལྟར་གདམས་ངག་ཆགས་བསྡད་ཡོད་རེད། འོ་འདུག་སེ་ཡིན་ད། བྱས་ནས་ངས་ལ་ད་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས། འོ་ཡ། ད་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་ག་པར་འདུག་ག་བསམ་བཏང་ན་རྙེད་ཡ་མི་འདུག་ག། ཨེ་ནི། མེད་པ་ནི་མ་རེད། ད་རྟོག་པའི་དབང་གིས་ཡོད་ཙམ་ཞིག་མ་གཏོགས་ཁོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་བསྡད་པ་ཞིག་གཏན་ནས་མེད་བསྡད་པ་ཅིག་གིས་འོ་ད་དེ་ཅིག་བསམ་བློ་བཏང་། ཡང་ད་དེ་དཔེར་ན་ཁྱེད་རང་ཚོས་ད་རྒྱལ་བ་རིན་པོ་ཆེ་ད་མཐོང་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ག་གི་རེད། ཕར་བསམ་བློ་བཏང་ན་རྙེད་ཡ་ཁྱོན་ནས་མི་འདུག་ག། ཁྱེད་རང་ཚོ་མཐོང་བསྡད་ཡ་དེ་ངའི་གཟུགས་མཐོང་གི་ཡོད་རེད། ཨེ་ནི་ངའི་ངག་དེ་ཐོས་ཀྱི་ཡོད་རེད། ཨེ་ནི་ངའི་བློའི་འགྲོ་སྟངས་རོ་ག་འདྲས་བྱེད་པ་དེ་རེད། ཁྱེད་རང་ཚོ་རོབ་ཙམ་ཚོད་ཐིག་གི་ཡོད་རེད། ད་དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ག་པར་འདུག་བསམ་བློ་བཏང་ན་རྙེད་ཡ་ཁྱོན་ནས་མི་འདུག་ག། ཤེས་སོང་ང་། འོ་འདུག་བྱས་ནས་ང་ཚོས་དབུ་མའི་གཞུང་གི་ནང་ལ་ཆོས་སྐད་དེ་དཔེ་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་ཟེར་བ་ད་དེ་རེད། མིང་བརྡས་བཞག་ཙམ་ཞིག་ཡིན་པ། ད་འོ་དེ་འདྲ་ཡིན་དུས་ད་སྡོམ་བརྒྱབ་ཡོང་དུས་ད་མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་དེ། ངས་ང་རང་ཚོ་བློ་ལ་ཡ་དོན་སྟེང་ནས་ཡོད་པ་ཅིག་སྣང་བསྡད་ཡ་ཅིག་དེ་ལ་ཀོན་ཊམ་ཕི་སི་སི་གི་ཕན་ཐོགས་འདུག་ག། ཀོན་ཊམ་ཕི་སི་སི་གི་ཁོ་ཆོས་གང་དང་གང་ཡིན་ནའི་བོད་ཀྱི་ཨོབ་ཇེག་ཊིབ་ལི་ཕན་ནས་ཚུར་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་དེ་ཡོད་མ་རེད་ཟེར་གྱི་འདུག་ག། འོ་ད་ང་རང་ཚོའི་ད་ག་རེད། དབུ་མའི་གཞུང་གི་ནང་ལོགས་ནས་གང་ལྟར་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ། ངས་རྣམ་བདུན་གྱི་རིགས་པ་དང་རྣམ་ལྔའི་རིགས་པ་དང་རྗེས་འདེད་ཀྱི་ཐོག་ནས་བཙལ་ཡོང་དུས། རྒྱུ་ལ་དཔྱོད་པ་ལྡོག་ཆ་ཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨེ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་འདྲའི་ཐོག་ནས་འདུག་པ། རྒྱུ་ངོ་བོ་འབྲས་བུ་གསུམ་ལ་དཔྱད་ཡོང་དུས་ཙང་ནས་ཁྱོན་ནས་རྙེད་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཁོ་མེད་པ་ནི་མ་རེད། ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་མིང་བརྡས་བཞག་ཙམ་ཅིག་ཡིན་པ་ཞིག་བློ་ལ་ཡ་ད་ག་སོ་རེད་པས། སྡོམ་རྒྱག་ཡ་དེ་ད་གའི་སྒང་ལ་མ་གཏོགས་འགྲོ་ས་མི་འདུག་ག། ད་ང་རང་ཚོ་བློ་ལ་ཡ་ཁོ་རྒྱུ་ངོ་བོ་འབྲས་བུ་ཟེར་ནས་དཔེ་རྡོག་རྡོག་ཞིག་ཡོད་བསྡད་པ་ཞིག་བློ་ལ་ཤར་བསྡད་ཡ་དེ་བློ་ལ་སྣང་བ་ལྟར་དུ་གྲུབ་མེད་པ། བློ་ལ་སྣང་བ་ལྟར་དུ་མེད་ཐག་ཆོད་རེད་བསམ་པ་ཅིག་གིས་འོ་ད་བསམ་བློ་ཞིག་བཏང་། ད་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཁོ་རྨང་གཞི་རུ་ཞིག་རེད། ཨོ་འདུག་སེ་ཡིན་ད། ཨོ་ཡ། ད་དེ་ཡང་ད་དབུ་མ་འཇུག་པའི་ད་ཚིག་དེ་གི་ངས་ཞུས་ཚར་དེ་རེད། སེམས་བསྐྱེད་དྲུག་པའི་གཞུག་གུ་དེ། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་ཟད་བྱས་ནས། རང་གི་ལམ་ན་གནས་པར་འགྱུར། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་འདོད་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་དུ་ཅི་གསུངས་ཀྱི་སངས་རྒྱས་ནི། མ་ལུས་པ་རྣམས་ལ་ཡང་ཕངས་པར་བྱེད་པ་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་དགུ་བསྔགས་པ་ཡིན། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ད་དེ་ལྟ་བུའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ནས་བྱེད་ཀྱི་ཡིན་ན། ཨེ་ནི་ཅིག་ཚེ་རབས་ནས་ཚེ་རབས་ཅིག་ལམ་འདི་དང་མ་བྲལ་ཅིག་དང་ཁོ་འདུག་སེ་མུ་མཐུད་དུ་སྒོམ་ཡོང་དུས། ཨེ་ནི་ས་ལམ་གྱི་རྟོགས་པ་ཡར་ག་ལེ་ག་ལེ་ལ་བགྲོད་ནས་ཨེ་ནི་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་གི་ད་གཞི་རྩ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་འོ་འདུག་སེ་ཡིན་ད། ད་དེ་འདྲ་ཅིག་རེད་ཤག་ཐུགས་རྗེ་ཆེ་གསུང་བཤད་ཡིན། ད་འགྲིག་སོང་ཨ་ད། དེ། འཇུག་པ་རང་འགྲེལ། ག་རུ་འབོར་ཆེན་པོ་རེད། ཁོ་ད་ད་ནི་ད་རྫོགས་ཐུབ་ཡ་མི་འདུག་དེ། ཡང་ཁོ་པ་ར་པ་ར་ལ་སྟོན་ཡ་ཡོང་གི་རེད་པ། ད་ག་ལེ་ག་ལེ་ལ་ཡ་འདུག་སེ་རེད། འདི་དགོངས་པ་བཞེས་ཤོག་དགོངས་པ་བཅངས་ཤོག་ད་མཇུག་སྡོམ་འདི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་འོ་ད་འདི་ཡིན། ད་དེ་དངོས་གནས་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་དང་ཆོས་སྐུ་སྒྲུབ་ཡག་གི་རྒྱུ་གཙོ་བོ་དེ་ད་དོན་དམ་བྱང་ཆུབ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསལ་བཏབ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་དེ་རེད། ད་དེ་ད་དེ་ང་དེ་ད་ཁྱེད་རང་ཚོ་བླ་མར་ཆགས་བསྡད་ཡོད་རེད། ད་བླ་མའི་དྲུང་ལ་ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་འདུག་བྱས་བཞག་པ་དེ་ད་ཉིན་རེ་བཞིན་དུ་ཨེ་ནི། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་ཉིན་རེ་བཞིན་དུ་སྒོམ་ཤོག་ཨ། འོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ཉིན་རེ་བཞིན་དུ་འདུག་སྒོམ་གྱི་ཡིན་ན་ཨེ་ནི་ག་ལེ་ག་ལེ་ལ་བློ་ལ་ཡང་འགྱུར་བ་ཐེབས་ཡག་ཅིག་དང་ཁོ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡག་ཅིག་འོ་འདུག་སེ་རེད། ད་ང་ཆ་བཞག་ན་ད་ལོ་ད་80་གྱ་གྲངས་ཤིག་སླེབས་བསྡད་ཡོད་རེད། ད་ལོ་བཅུ་ཕྲག་མང་པོའི་རིང་ལ་བསམ་བློ་བཏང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 ་ནས་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། དེ་འདྲའི་གི་ཐོག་ནས་བློ་ལ་འགྱུར་བ་མིག་མཐོང་ལག་ཟིན་གྱི་འགྱུར་བ་ཡོང་བསྡད་པ་དེ་གསལ་པོ་ཆགས་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ཨ་ནི་མི་ནི་གཅིག་པ་རེད། བསམ་བློ་ནི་ཚང་མ་ལོ་ཁ་སོ་རུ་ཕ་གི་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ག་ད་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་འདུག་སེ་འབད་རྩོལ་བྱེད་ཀྱི་ཡིན་ན་ཨ་ནི་ང་ལ་འགྱུར་བ་ཐེབས་ཀྱི་ཡོད་པ་ནང་བཞིན་ཁྱེད་རང་ཚོའི་འགྱུར་བ་ཏན་ཏན་ཐེབས་ཀྱི་རེད། དེ་བློ་ལ་ངེས་པ་བྱེད། ཨ་ནི་ཧུར་ཐག་བྱེད་ཨ། བཀྲ་ཤིས་བདེ་ལེགས། Thank you, Your Holiness, for the two days discourse. We have greatly benefited from the topic and your guidance of this teaching and also the meditation on bodhicitta. And this wrap up the 15th year of our Asia teaching. Really, thank you, Your Holiness. We started off as Southeast Asia teaching, and over the last five years, we have changed it to Asia teaching through the kindness of your guidance. And we, on behalf of our Asia teaching organizer, we express our gratitude to Your Holiness and also to the entire office of His Holiness, our volunteers, and all the translators involved in the success of this teaching. And we delegate the merit to the long life of Your Holiness, and may your wishes be quickly fulfilled. And also for the good health and safety of everyone globally as the world gradually heals from the pandemic. And lastly, we sincerely request Your Holiness to continue to teach us every year. And may we, your student, and all the beings be able to receive your teaching in all our lifetime until enlightenment. And I'm already looking forward to next year Asia teaching. And I believe everyone in this call is. Thank you, Your Holiness. Thank you very much. འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཡ། ཐུགས་རྗེ་ཆེ། Okay.